བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཡོད་དོ། ད་དེ་རིང་སོ་སོ་དེ་ས་ལ་ད་གཟའ་པ་སངས་ཀྱི་དགོང་དག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་ཐད་གཏོང་གཟིགས་ཀྱིན་ཡོད་ཡིན་ན། ཡང་དེ་ཕྱི་པོ་ཆགས་ཡིན་ན་ཡང་སང་ཉིན་ལས་ཀ་མེད་པ་ཡིན་དུས་མང་ཆེ་བ་ལ་ཨ་ནི་ད་དེ་རིང་ཐད་གཏོང་ཅིག་འདུག་སླེབས་ཤོག་ཅིང་། ཨ་ནི་རྣམ་པ་ཚོ་སྐད་ཡག་པོ་གོ་འདུག་རྣམ་པ་ཚོ་སྐད་ཡག་པོ་གོ་འདུག་མི་འདུག་ཅིག་གསུང་རོགས་གནང་། ཧ་ལོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་སྐད་ཡག་པོ་གོ་གི་འདུག་རྣམ་པ་ཚོ་སྐད་ཡག་པོ་གོ་གི་འདུག་མི་འདུག་ཅིག་གསུང་རོགས་གནང་། མཐེ་བོ་བརྐྱང་རོགས་གནང་། ཨ་ནི་སྐད་ཡག་པོ་གོ་གི་ཡོད་པ་ཡིན་ན། ལགས་སོ། ཨ་ནི་སྐད་ཡག་པོ་གོ་གི་ཡོད་ས་རེད། ཨ་ནི་ཐོག་མར་རྣམ་པ་ཚོ་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རིང་གི་ངའི་ཐད་གཏོང་འདི་ད་ཏིས་གལ་ཆེན་པོ་རུ་ཆགས་ཀྱི་འདུག་ད་ཉེ་ཆར་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱི་ད་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་བཞུགས་མོལ་ཚོགས་འདུ་འདི་ཨ་ནི་ཚར་བྱས་ད་ཉིན་གཉིས་པ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདི་གི་བརྒྱུད་རིམ་གྱི་ཐོག་ནས་སོ་སོ་གི་ཚོར་བ་དེ་ཚོ་ཏིས་ཅིག་མི་མང་ཚོ་ལ་མཁྱེན་རྟོགས་ཀྱི་ཆེད་དུ་བཤད་སྙིང་བྲོ་སོང་། རྩ་བའི་ད་ལྟའི་གི་བཞུགས་མོལ་ཚོགས་འདུ་འདི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྣམ་པ་ལྔ་གིས་གཙོ་བོ་འགན་འཁྱེར་བའི་ཐོག་ནས་བཞུགས་མོལ་ཚོགས་འདུ་འདུག་གོ་སྒྲིག་གནང་བ་རེད། ཨ་ནི་གོ་སྒྲིག་གནང་བ་ནང་བཞིན་གྱི་ད་ཚོགས་འདུ་གྲུབ་རྗེས་ཚང་མ་ཚར་རྗེས་མཐའ་མའི་གི་བབས་ས་འདི་ད་གང་ཅི་གོང་ས་མཆོག་ལ་མཚན་བཀོད་སྙན་ཞུ་གི་ཐོག་ནས་ཨ་ནི་ཐག་གཅོད་གནང་ཡག་གི་འདུག་ཅིག་ཨ་ནི་བབས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ཁོ་རང་ཚོ་གི་ཚོགས་འདུ་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཅིག་གྲོས་ཆོད་བཞག་སྟངས་རེད། འདི་ཚོ་གི་སྒྲིག་གཞི་འདྲ་བོ་ཅིག་སྒྲིག་གཞི་ད་མང་པོ་འདུག་བ། ད་གསང་བ་ཉར་དགོས་ཡ་དང་། ཨ་ནི་སྒྲིག་གཞི་འདི་ལ་ཨ་ནི་ཁོ་རང་ཚོ་གི་བསམ་ཚུལ་འདི་ལ་རྒྱབ་སྐྱོར་ཐོབ་དགོས་ན་རྒྱབ་སྐྱོར་འདི་ཨ་ནི་ཅིག་ག་ངོ་ཡོད་སྤྱི་འཐུས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་ཀྱི་ཡོད་པ་དང་། དེ་འདྲའི་གི་སྒྲིག་གཞི་ཅིག་བཟོས་གནང་ཤག་རྩ་བའི་ཚོགས་འདུ་ཚོགས་པ་དེ་ཡག་པོ་རེད། རེ་བ་ཅིག་ག་ཐབས་ལམ་ཅིག་འཚོལ་བ་རེད། ཡིན་པ་ཡིན་ནའི་སྒྲིག་གཞིའི་ནང་ལོགས་ལ་ཨ་ནི་ད་ལྟའི་གི་ཁོ་རང་ཚོ་ཚོགས་འདུ་དེ་ལ་ཨ་ནི་ཐག་གཅོད་ག་རེ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ངོ་ཡོད་སྤྱི་འཐུས་ཀྱི་རྩ་འབོར་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་ཡོད་ལབ་དེ་ད་གང་ཅི། ཚོགས་འདུ་ཚོགས་རེད་ལབ་ཡས་ཅིག་མ་གཏོགས་པའི་ཨ་ནི་ཚོགས་འདུ་འདི་ལ་ཨ་ནི་གྲུབ་འབྲས་ཐོན་ཡས་ཡོད་པ་ཅིག་རྩ་བ་ཉིད་ནས་ངེད་ཀྱིས་མཐོང་མ་སོང་། འདི་སྒྲིག་གཞི་འདི་གོ་བ་དང་། ངོ་ཡོད་རྩ་འབོར་གསུམ་ཆ་གཉིས་ལབ་འདི་གི་རྒྱབ་སྐྱོར་ཐོབ་ལབ་འདི་ཚད་མཐོན་པོ་རྒྱབ་སྐྱོར་རེད། དེ་ཡིན་དུས་འདི་འདྲའི་གི་རྒྱབ་སྐྱོར་ཐོབ་ཡས་འདི་ཁག་པོ་ཡོད་རེད་བ། ག་ནས་ད་ལྟའི་གི་ཚོགས་འདུ་འདི་ཡང་ཅིག་དཀའ་ངལ་ཅིག་གི་ཐོག་ནས་ཚོགས་ཀྱི་ཡོད་པ་ཡིན་དུས་འདི་འདྲའི་གི་དཀའ་ངལ་ཅིག་གི་ཚོགས་འདུ་ལ་ཨ་ནི་ཆ་རྐྱེན་འདི་འདྲའི་གི་ཁ་ལོ་སྒྲིག་འཛུགས་འདི་མཁྲེགས་པོ་ཞེ་པོ་ཅིག་ངོ་ཡོད་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་གྱི་ ཐོག་ནས་ཨ་ནི་འགྲོ་དགོས་ཀྱི་ཡོད་ལབ་དུས་ག་ལ་ཨ་ནི་ག་ལབ་དགོས་རེད། ད་དེ་སྒྲིག་གཞི་དེ་ང་ཚོ་གིས་རྗེས་ལ་ཧ་གོ་རེད་མ། གཉིས་ནས་དེ་སྒྲིག་གཞི་དེ་ཧ་གོ་གི་ན་དེ་སྔ་ནས་ཁོ་རང་ཚོགས་འདུ་དེ་ལམ་ལྷོང་ཡོང་ངེས་མེད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ལ་འདི་འདྲས་ཀྱི་ཚད་མཐོ་བོ་གི་ཨ་ནི་རྒྱབ་སྐྱོར་དགོས་ཡས་ཀྱི་སྒྲིག་གཞི་བཟོས་བྱས་དང་དངོས་གནས་བྱས་ན་མང་མོས་ཀྱི་ཐོག་ནས་འགྲོ་དགོས་བཟོ་དགོས་ཀྱི་ཡོད་རེད། དངོས་གནས་སྤྱི་པ་ལ་བསམ་བློ་བཏང་བྱས་ད་ང་རང་ཚོ་སྒྲིག་འཛུགས་དེ་མུ་མཐུད་ནས་འགྲོ་དགོས་ཡས་ཀྱི་ཀུན་སློང་དང་སྤྱི་པ་རང་ལ་བསམ་བློ་བཏང་བ་ཡིན་ན་ཨ་ནི་མང་མོས་ཀྱི་ཐོག་ནས་ཐག་གཅོད་བྱས་ནས་འགྲོ་ཡས་ཡིན་ལབ་ཡས་དེ་འོས་ཤིང་འཚམས་པ་འདྲ་བོ་ཅིག་ཡོད་རེད་དེ། ཡིན་པས་ནས་སྒྲིག་གཞི་འདི་ད་ག་ལབ་དགོས་རེད། ངོས་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་དགོས་ཡས་ལ་དེ་ཚད་མཐོན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཚད་མཐོན་པོ་ཡོད་པ་ནང་བཞིན་གྱི་ཨ་ནི་ཐག་གཅོད་མཐའ་མ་དེ་ལ་ཐག་གཅོད་གྲུབ་འབྲས་ཀྱི་ཐོན་པ་ཅིག་གང་ཡང་བྱུང་མི་འདུག་བ། གནས་སྟངས་གཅིག་ཇི་ལྟར་ཆགས་ཀྱི་ཡོད་རེད། གནས་སྟངས་གཉིས་པ་དེ་ང་རང་ཚོ་གི་ཨ་ནི་ག་ལབ་དགོས་རེད། སྤྱི་འཐུས་ཀྱི་གྲོས་ཚོགས་ནས་རྩ་འབོར་གསུམ་ཆ་གཉིས་ཀྱི་དེ་འདྲས་ཀྱི་ཚད་མཐོན་པོ་ཐག་གཅོད་བྱས་བཞག་པ་ཅིག་ལ་ཨ་ནི་ཁྲིམས་དཔོན་ཚོ་གིས་འདུག་སེ་ད་ག་ལབ་དགོས་རེད། འདི་ལ་རྩིས་མེད་རྡོག་རོལ་བཏང་ནས་འདུག་སེ་ཡར་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་བབ་དེ་འདི་འདྲའི་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཚོགས་འདུ་ཚོགས་རེད། བཞུགས་མོལ་ཚོགས་འདུ་ཚོགས་པ་རེད། ན་གྲུབ་འབྲས་གང་ཡང་ཐོན་མ་རེད། མཐའ་མ་དེ་ལ་ད་ག་ལབ་དགོས་རེད། བཅའ་ཁྲིམས་དོན་ཚན་དང་པོ་གཞིར་བཞག་གི་ཐོག་ནས་ཨ་ནི་གོང་ས་མཆོག་ལ་མཚན་བཀོད་སྙན་ཞུ་ཕུལ་ཡས་དེ་འདུག་ཐུགས་ཐག་བཅད་གནང་བ་རེད། འདི་ད་ཐབས་ལམ་མ་སོང་ན་ད་མཐའ་མའི་ཐབས་ལམ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་མཚན་བཀོད་སྙན་ཞུ་འདི་ཡིན་པ་ཡིན་ནའི་ད་འདི་ནང་ལོགས་ལ་ཁ་གསལ་བོ་གི་ང་རང་ཚོ་གི་ད་ནི་གི་དཀའ་ངལ་ག་རེ་འཕྲད་ཡོད་པ་འདི་ཕྱི་གསལ་ནང་གསལ་ཆ་ཚང་ཅིག་འདི་ནང་ལ་འཁོད་ཐུབ་ཡོད་པའི་གི་སོ་སོ་ཡིན་ན་ད་རེ་བ་དང་སྨོན་ལམ་བྱེད་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ད་ལྟའི་གི་བཞུགས་མོལ་ཚོགས་འདུ་འདི་གི་ཨ་ནི་རྩ་བའི་གྲོས་ཆོད་རེད། ཨ་ནི་ཐག་གཅོད་ག་རེ་ཡིན་པ་འདི་ཨ་ནི་གསང་བ་རང་ལ་འདུག་བཞག་གི་ཡིན་ལབ་རེད་མ་གཏོགས། ཨ་ནི་Radio Free Asia གི་གཅིག་བཏོན་བཞག་འདུག Voice of Tibet གི་གསར་འགྱུར་བརྒྱུད་ལམ་ཁག་ལ་གཅིག་ཐོན་བསྡད་ཀྱི་ཡོད་རེད། འདི་ཚོ་ཚང་མ་འདི་ད་གསང་བ་གང་ཡང་ཆགས་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་ད་འདི་ཚོ་གི་གསར་འགྱུར་གྱི་བརྒྱུད་རིམ་ལ་གཅིག་བལྟས་ཡོང་དུས། ད་ནི་གི་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་པའི་གི་དཀའ་ངལ་འདི། སྤྱི་འཐུས་ནང་ཁུལ་གྱི་དཀའ་ངལ་བཟོས་བཞག་པ་ཅིག་ནང་བཞིན་ཅིག་ལ་ཨ་ནི་རྣམ་པ་ཅིག་མ་གཏོགས། སྤྱི་འཐུས་སྐབས་16པའི་སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱས་རྗེས་ཡིག་ཆ་ཨང་39གི་ཐག་གཅོད་བྱས་རྗེས་ཁྲིམས་དཔོན་གསུམ་འཕོ་འགྱུར་བཏང་བཞག་པའི་གི་ཁྲིམས་དཔོན་གསུམ་དེ་ཁྲིམས་མེད་ལུགས་མེད་ཐོག་ནས་ཡར་འཛུལ་བ་དེ་རྩ་བ་ཉིད་རྣམ་པ་དེ་མཐོང་གི་མི་འདུག་བ། Radio Free Asia གི་ཚགས་པར་ནང་ལ་ཡིན་ན་ཡང་འདྲ། Voice of Tibet ཡིན་ན་ཡང་འདྲ། སྤྱི་ཚོགས་ནང་ལ་ཡིན་པ་ཡིན་ན་ཡང་འདྲ། སྤྱི་འཐུས་ཀྱི་དམ་འབུལ་དེ་མཐུན་དང་མ་མཐུན་སྐད་ཆ་བཤད་ཀྱི་འདུག་མ་གཏོགས། འདི་མཐུན་མ་མཐུན་གྱི་འབྱུང་ས་གཙོ་བོ་དེ། ནད་ཀྱི་གཙོ་བོ་དེ་འདི་ཆགས་བསྡད་ཀྱི་ཡོད་རེད། ཁྲིམས་དཔོན་གསུམ་དེ། ཁྲིམས་དཔོན་གསུམ་དེ་ཁྲིམས་འགལ་བྱས་ནས་རྐུབ་བཀྱག་སྒང་ལ་བསྡད་བསྡད་ཀྱི་ཡོད་རེད། འདིའི་གནད་དོན་དེ་འཇའ་ཡལ་བ་ནང་བཞིན་ཚང་མ་གི་ལག་པ་མ་འཆང་ནས་འདུག་བཞག་བཞག་པ་ཡིན་པ་ཡིན་ན། འདི་སོ་སོ་ངོས་ནས་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་གྱི། ད་རིང་དོན་དགོས་ཡས་འདི་འདྲ་གི་གནས་སྟངས་ཐོག་ནས་དོན་དགོས་ཡས་ཅིག་ཆགས་སོང་ཞུ་ཡ་ཡིན། འདི་ཡིན་དུས་ང་རང་ཚོ་གི་ད་ལྟའི་གི་ཡོད་བཞག་པའི་དཀའ་ངལ་འདི་འབྱུང་ས་གི་ཁུངས་གཙོ་བོ་འདི་ཁྲིམས་དཔོན་གསུམ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་གི་ལས་ཐོག་སྤྱི་འཐུས་45མ་རེད། ད་ནས་ལས་ཐོག་སྤྱི་འཐུས་45གི་རིགས་གཅིག་གིས་ཁྲིམས་དཔོན་གསུམ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཁ་ཐུག་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་ད་ཁ་ནས་ཤེས་ཀྱི་ཡོད་མ་རེད་དེ། དོན་ལ་བར་བརྒལ་ཚོགས་གཙོ་ཡང་དམ་འབུལ་ཞུ་ཡས་དེ་ཁ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། ཡིན་པ་ནི་སྤྱི་འཐུས་22གིས་ག་རེ་བྱེད་ཀྱི་ཡོད་རེད། བཅའ་ཁྲིམས་སྲུང་སྐྱོབ་ཀྱི་ཆེད་དུ། ད་ལྟའི་གི་ཡོད་བཞག་པའི་གི་ཁྲིམས་དཔོན་གསུམ་འདི། ཁྲིམས་མཐུན་མ་ཡིན་པའི་ཁྲིམས་དཔོན་ཡོད་དུས། དེ་འདྲས་ཀྱི་ཁྲིམས་མཐུན་མ་ཡིན་པའི་ཁྲིམས་དཔོན་ཙམ་དམ་འབུལ་ཞུ་བ་ཡིན་ན། དམ་བཅའ་གཙང་མ་ཆགས་ཀྱི་ཡོད་མ་རེད། བཅའ་ཁྲིམས་དགོངས་དོན་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་འདྲའི་དགོངས་དོན་ཆགས་ཀྱི་མེད་ཙང་། གྲོས་ཚོགས་ནང་ལོགས་ལ། སྤྱི་འཐུས་རྣམ་པ་ཚོ་གི་དམ་འབུལ་ཁག་གཉིས་ཆགས་ཡ་དེ་ཐུག་ས་དེ་ཁྲིམས་དཔོན་གསུམ་ལ་ཐུག་གི་ཡོད་པ་དེ། ད་རེས་ཁ་སང་གཅིག་ག་ལབ་དགོས་རེད། གནས་ཚུལ་འདི་ཕར་གཡུག་བྱས། ཁྲིམས་དཔོན་གསུམ་གྱི་གནད་དོན་དེ་ཕར་གཡུག་བྱས། ཨ་ནི་སྤྱི་འཐུས་རྣམ་པ་ཚོ་འགྲིག་མ་འགྲིག་སྒང་ལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་འདི་ང་རང་ཚོ་མི་མང་ཚོ་འཁྲུལ་འགྲོ་གི་རེད་བསམ་གྱི་ཡོད་རེད། གསར་འགོད་གསར་འགྱུར་བརྒྱུད་ལམ་ཁག་ཡིན་ནའི་ད་ག་རང་རེད། ད་Radio Free Asia དང་Voice of Tibet འདི་ཚོ་ད་གཅིག་པ་གཅིག་རྐྱང་རེད་བ། ཁོ་རང་ཚོ་ཕར་ཕྱོགས་ལྷུང་བསྡད་ཡོད་དུས་སྒང་ལ་ཁོང་ཚོ་གིས་ད་ག་རང་བྱེད་ཀྱི་རེད་བ། ཡིན་པ་ཡིན་ན་ང་རང་ཚོ་མི་མང་ཚོ་གིས་དེ་ཚོ་དེ་མཁྱེན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་མཚན་བཀོད་སྙན་ཞུའི་ནང་ལ་ཡིན་པ་ཡིན་ནའི། ད་ལྟའི་གི་ང་རང་ཚོ་གི་སྒྲིག་འཛུགས་ཀྱི་གནས་སྟངས་དེ་འདྲའི་ཆགས་དགོས་ཡ་དེ། ཆ་ཚང་ཕྱི་གསལ་ནང་གསལ་གྱི་ཐོག་ནས་གོང་ས་མཆོག་ལ་སྙན་སེང་ཞུ་ཐུབ་པ་ཅིག་སོ་སོ་ཡིན་ནའི་རེ་བ་དང་སྨོན་ལམ་བརྒྱབ་བསྡད་ཀྱི་ཡོད། གལ་སྲིད་འདི་འདྲས་ཅིག་ཞུ་ཐུབ་མེད་པ་བྱས། ད་ལྟའི་གི་Radio Free Asia དང་Voice of Tibet དང་སྤྱི་ཚོགས་ནང་གི་བཀའ་མོལ་འདི་ནང་བཞིན་བཅའ་ཁྲིམས་དོན་ཚན་47དང་མཐུན་མ་མཐུན་གྱི་བཀའ་མོལ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་སྙན་སེང་ཞུ་བ་ཡིན་པ་ཡིན་ན། ད་འདིའི་འགན་འདི་སུ་ལ་ཡོད་ན་དགའ་ལྡན་ཕོ་བྲང་ལ་ཡོད་ཀྱི་རེད་བསམ་གྱི་འདུག་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་གྱི་ཚོ་གིས། ང་རང་ཚོ་གི་སྤྱི་ཚོགས་ཀྱི་གནས་སྟངས་ག་རེ་ཡིན་པ་དེ་མཁྱེན་གྱི་ཡོད་རེད། དེ་ཚོ་སྙན་སེང་ཞུ་དགོས་ཀྱི་རེད་དྲན་གྱི་འདུག་དགའ་ལྡན་ཕོ་བྲང་གི་ལས་འགན་གཙོ་བོ་ག་རེ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་སྲུང་སྐྱོབ་བྱས་དང་རྒྱལ་བ་རིན་པོ་ཆེ་གི་མཚན་ཉིད་སྲུང་སྐྱོབ་བྱས་དེ་དགའ་ལྡན་ཕོ་བྲང་གི་འགན་ཡོད་ན་མེད་ན་དེ་ཆགས་ཀྱི་ཡོད་རེད། ད་ལྟ་བར་དུ་མི་མང་ཚོ་གི་ཡིན་པ་ཡིན་ནའི། ཅིག་དགའ་ལྡན་ཕོ་བྲང་གི་ལས་བྱེད་རྣམ་པ་ཚོ་ལ་ཆེ་མཐོང་ཕུལ་ཡས་དེ་རྒྱལ་བ་རིན་པོ་ཆེ་གི་འོག་ལ་ཕྱག་ལས་གནང་མཁན་ཡིན་པ་སོང་ཙང་། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་གི་འགན་འཁྱེར་མཁན་ཡིན་པ་སོང་ཙང་། རྒྱལ་བ་རིན་པོ་ཆེ་གི་མཚན་ཉིད་སྲུང་སྐྱོབ་བྱེད་མཁན་ཅིག་ཡིན་པ་སོང་ཙང་། མི་མང་གིས་ད་ལྟ་བར་དུ་དགའ་ལྡན་ཕོ་བྲང་གི་ཨ་ནི་ཕྱག་ལས་གནང་མཁན་རེད་ལབ་དུས་མི་མང་གིས་ཆེ་མཐོང་ཕུལ་ཡས་དེ་རྒྱུ་མཚན་འདུག་ཕུལ་གྱི་ཡོད་རེད་བ། ཡིན་པ་ཡིན་ནའི། དགའ་ལྡན་ཕོ་བྲང་ལ་ཕྱག་ལས་གནང་མཁན་གྱི་རྣམ་པ་ཚོས་ཀྱིས་ཨ་ནི་ཕྱི་གསལ་ནང་གསལ་དེ་འདྲས་མ་གསུངས་པ་ཡིན་པ་ཡིན་ན། ཨ་ནི་ད་ལྟའི་གི་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ཀྱི་ཐག་གཅོད་དེ་དངོས་གནས་ཡག་པོ་བྱས་གནང་ཡོད་རེད། བཅའ་ཁྲིམས་དོན་ཚན་དང་པོ་དགོངས་དོན་རྒྱལ་བ་རིན་པོ་ཆེ་ལ་མཚན་བཀོད་སྙན་ཞུ་ཕུལ་ཡས་དེ་ཡག་པོ་རེད། ཡིན་པ་ཡིན་ནའི་འདིའི་ནང་ལོགས་ལ་དངོས་ཡོད་གནས་ཚུལ་ཆ་ཚང་ཞུས་མེད་པ་ཡིན་པ་ཡིན་ན། འདི་ཚོ་བྲིས་ཏེ་གསལ་བོ་བཟོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ཙམ་པ་ལ་འདས་པའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཅིག་གཟིགས་ན། ཨ་ནི་དཔེར་ན་ཆ་བཞག་ན་ང་རང་ཚོ་ཉེ་ཆར་དམ་འབུལ་ལ་ལྟ་དང་། དགའ་ལྡན་ཕོ་བྲང་ལ་དཔེར་ན་ཆ་བཞག་ན། སྲིད་སྐྱོང་དང་སྲིད་སྐྱོང་གི་དམ་འབུལ་འདྲ་བོ་ཅིག་ཡིན་པ་ཡིན་ན། དགའ་ལྡན་ཕོ་བྲང་ལ་ཕྱག་བྲིས་བཏང་ཡོད་ཀྱི་རེད། རྒྱལ་བ་རིན་པོ་ཆེ་གི་ཐད་གཏོང་དུ་ཕེབས་ཀྱི་དགའ་ལྡན་ཕོ་བྲང་ལ་བཏང་ཡོད་རེད། ཡིན་ནའི་དགའ་ལྡན་ཕོ་བྲང་གིས་གནས་ཚུལ་འདི་ཞུས་ཡོད་མ་རེད་བ། ད་གོང་ས་མཆོག་ལ། ད་ལྟའི་གི་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་འདི་ཁྲིམས་དཔོན་གསུམ་འདི་འདི་འདྲས་རེད། སྤྱི་ཚོགས་ལ་རྙོག་དྲ་འདི་འདྲས་ཡོད་རེད། འདི་ལ་ཕེབས་ན་འགྲིག་གི་རེད་མ་རེད། འགྲིག་པ་ཡིན་པ་ཡིན་ན་ཨ་ནི་ག་འདྲས་ཆགས་ཀྱི་རེད། དེ་ཚོ་ཚང་མ་ཞུ་དགོས་ཀྱི་ཡོད་རེད། མཚན་ཉིད་སྲུང་སྐྱོབ་ལབ་ན་འདི་རེད་བ། འདི་ཡིན་དུས་ཙམ་པ་ལ་ད་དེ་དུས་ག་ལ་བཏང་བཞག་རོགས་ད། རྒྱལ་བ་རིན་པོ་ཆེ་ལ་ཁོ་རང་ཚོ་སྙན་ཞུ་ཕུལ་བ་ནང་བཞིན་རྒྱལ་བ་རིན་པོ་ཆེ་ལ་ཡར་ཞུས། རྒྱལ་བ་རིན་པོ་ཆེ་གིས་ཨ་ནི་བཀའ་སློབ་ལམ་སྟོན་ཕེབས་རེད། ད་བཀའ་སློབ་ལམ་སྟོན་ཕེབས་པ་འདི་བེད་སྤྱོད་ག་འདྲས་བཏང་གི་ཡོད་རེད་ད། འདེམས་ཐོན་སྲིད་སྐྱོང་གི་ཡིན་པ་ཡིན་ནི། ཧ་ལམ་མ་སོང་ན་ཁྲིམས་འགལ་གྱི་ཁྲིམས་དཔོན་འདི་ལ་རྒྱལ་བ་རིན་པོ་ཆེ་གི་རྒྱབ་སྐྱོར་ཡོད་རེད་མདོག་མདོག་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་འཛམ་གླིང་ནང་ལ་དྲང་བདེན་གྱི་འགོ་ཁྲིད་ཆགས་ཀྱི་ཡོད་རེད་ད། འཚེ་མེད་ཞི་བའི་ལྟ་གྲུབ་ལ་བདེན་པ་གི་འགོ་ཁྲིད་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། རྒྱལ་བ་རིན་པོ་ཆེ་ལ་ང་རང་ཚོ་གིས་འདི་འདྲའི་གནང་བ་ཡིན་པ་ནི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་འདི་འདྲའི་གི་ཐོག་ལ་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་གིས་གནང་གི་མི་འདུག་འདི་ཡིན་དུས་ཙམ་པ་ལ་འདི་དང་འདི་འདྲ་བའི་གི། དཔེར་ན་ཆ་བཞག་ན་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་ཚོ་གི་ཡིན་པ་ཡིན་ནའི། དེ་སྔ་སྲོང་བཙན་གཟེངས་རྟགས་འདྲ་བོ་ཅིག་ཡིན་པ་ཡིན་ནའི། དགའ་ལྡན་ཕོ་བྲང་གི་དྲུང་ཆེ་བློ་བཟང་སྦྱིན་པ་ལ་ཕེབས་པའི་རྒྱུ་རྐྱེན་ལ་བལྟས་བྱས་གྲོས་ཚོགས་ནང་ལ་བཀའ་མོལ་ག་འདྲ་བྱུང་སོང་། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་མཚན་བཀོད་སྙན་ཞུ་འདི་ལ་མི་མང་མང་པོ་ཅིག་ལ། རྒྱལ་བ་རིན་པོ་ཆེ་ལ་འདི་གི་མཛད་དཀའ་ཡོད་རེད། མཛད་དཀའ་བཟོས་སོང་ཟེར་ལབ་ནི་མང་པོ་ཅིག་གི་བསམ་ཚུལ་ཡོད་རེད། ཚོར་བ་ཡོད་རེད། འདི་ག་ཅི་ནས་ཡོད་རེད། མཛད་དཀའ་བཟོ་མཁན་དེ་སུ་རེད། མཛད་དཀའ་བཟོ་མཁན་དང་པོ་དེ་ཁྲིམས་ཞིབ་པ་གསུམ་དེ་རེད། ཁྲིམས་ཞིབ་པ་གསུམ་དེ་གི་ཁྲིམས་མེད་ལུགས་མེད་ཡར་སླེབས་པའི་རྒྱུ་རྐྱེན་ལ་བལྟས་བྱས་ད་ལྟའི་གི་གནས་སྟངས་འདི་ཆགས་པ་རེད་བ། འདི་ཡིན་དུས་ང་རང་ཚོ་གི་མཛད་དཀའ་བཟོ་མཁན་སུ་གི་མཛད་དཀའ་བཟོ་གི་འདུག་འདི་གཅིག་རེད། གཉིས་པ་དེ། དགའ་ལྡན་ཕོ་བྲང་གི་ནང་ལོགས་ལ་ཕྱག་ལས་གནང་མཁན་ཚོ་གི་ཡིན་པ་ཡིན་ནའི། དེ་འདྲའི་གི་གནས་སྟངས་དེ་གསལ་བོ་ཞུས་བྱས་ཁ་སང་ཅིག་ག་ལབ་དགོས་རེད། དེ་འདྲའི་གི་སྙན་སེང་ཚང་མ་ཞུས་ཡོད་ན་རྒྱལ་བ་རིན་པོ་ཆེ་གི་ཡིན་པ་ཡིན་ནའི་དེ་འདྲའི་གི་ཨ་ནི་བརྙན་ཐུང་དང་དེ་འདྲའི་ལ་ཕེབས་ཀྱི་ཡོད་མེད་ཧ་གོ་ཡོད་མ་རེད། འདི་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་གི་མཚན་ཉིད་སྲུང་སྐྱོབ་བྱས་དང་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་སྲུང་སྐྱོབ་བྱས་དེ་གི་འགན་འདི་དགའ་ལྡན་ཕོ་བྲང་ལ་ཡོད་ཡིན་དུས། དགའ་ལྡན་ཕོ་བྲང་གི་ལས་བྱེད་རྣམ་པ་ཚོ་གིས་འདི་འགན་འདི་ངེས་པར་དུ་ཡག་པོ་བྱས་ནས་འཁྱེར་དགོས་ཀྱི་འདུག་འདི་ཡིན་དུས་ད་ལྟའི་གི་ཨ་ནི་ག་ལབ་དགོས་རེད། སྤྱི་འཐུས་རྣམ་པ་ཚོ་གི་ཐག་གཅོད་འདི་ཡར་ཕུལ་ཡོད་རེད། གོང་ས་མཆོག་ལ་མཚན་བཀོད་སྙན་ཞུ་དེ། འདིའི་ནང་ལོགས་ལ་ཕྱི་གསལ་ནང་གསལ་མེད་པ་ཡིན་ན་མ་འོངས་པ་རྒྱལ་བ་རིན་པོ་ཆེ་ལ་ཡང་བསྐྱར་མཛད་དཀའ་ཆགས་ཡག་གི་ཉེན་ཁ་ཅིག་སོ་སོ་ཡིན་པ་ཡིན་ན་འདི་འདྲ་མཐོང་བསྡད་ཀྱི་འདུག་འདི་ག་འདྲས་མཐོང་གི་འདུག་ཞུ་བ་ཡིན་པ་ཡིན་ན། ད་ལྟའི་གི་ང་རང་ཚོ་གི་གནས་སྟངས་འདི་རྒྱལ་བ་རིན་པོ་ཆེ་ལ་ད་མཛད་དཀའ་བཟོས་ཚར་བ་ད། བཟོས་ཚར་བ་ཡིན་དུས་ད་ཕྱི་གསལ་ནང་གསལ་ཆ་ཚང་ཡར་ཞུ་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཁྲིམས་དཔོན་གསུམ་དེ་གྲོས་ཚོགས་ནས་འཕོ་འགྱུར་བཏང་ཡིན་པ། གནས་དབྱུང་བཏང་བྱས་ཁོ་རང་ཚོ་མར་ཕེབས་ཡིན་པ། མར་ཕེབས་བྱས་ཟླ་བ་གཉིས་རྗེས་ལ་ཁོ་རང་ཚོ་ཡར་སླེབས་ཡིན་པ། དེ་འདྲའི་སླེབས་པའི་རྒྱུ་རྐྱེན་ལ་བརྟེན་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གིས་བར་བརྒལ་ཚོགས་གཙོ་གི་དམ་འབུལ་འདིའི་རྩ་ནས་ཞུས་ཡིན་པ། འདེམས་ཐོན་སྲིད་སྐྱོང་གི་དམ་འབུལ་འདིའི་རྩ་ནས་ཞུས་ཡིན་པ། འདི་ལ་ཨ་ནི་སྤྱི་འཐུས་22ཀྱི་ངོས་ལེན་མེད་པ། མི་མང་ཡིན་པ་ཡིན་ནའི་འདིའི་ནང་ལ་ཨ་ནི་འདི་ལ་ངོས་ལེན་མེད་ཟེར་ནས་ད་གང་ཅི་ངོ་རྒོལ་གྱི་རྣམ་འགྱུར་སྟོན་གྱི་ཡོད་པ་དེ་ཚོ་མཁྱེན་དགོས་ཀྱི་རེད། དེ་ཚོ་ཚང་མ་སྙན་སེང་མ་ཞུས་པ་ཡིན་པ་ཡིན་ན། ད་ལྟའི་གི་གྲོས་ཚོགས་ཚོགས་ཐུབ་དང་། ཅིག་གནས་སྟངས་ཅིག་བཟོས་པ་ཡིན་པ་ཡིན་ན། ད་ལྟའི་གི་འདེམས་ཐོན་སྲིད་སྐྱོང་། ཁྲིམས་མཐུན་གྱི་སྲིད་སྐྱོང་མ་རེད། ཁྲིམས་མཐུན་གྱི་སྲིད་སྐྱོང་ཆགས་ཀྱི་ཡོད་མ་རེད། བཅའ་ཁྲིམས་དགོངས་དོན་གྱི་སྲིད་སྐྱོང་ཆགས་ཀྱི་ཡོད་མ་རེད། མི་མང་གིས་འོས་ཤོག་བླུགས་ནས་བདམས་བཞག་པ་ཅིག་རེད་དེ། ཡིན་པ་ཡིན་ནའི་ཁྲིམས་མཐུན་གྱི་ཐོག་ནས་དམ་འབུལ་བྱས་བཞག་ཡོད་སྲིད་སྐྱོང་ཅིག་མིན་པ་ཡིན་དུས། རང་བཞིན་གྱིས་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་ཚོགས་པ་ཡིན་པ་ཡིན་ནའི། མ་འོངས་པ་སྲིད་སྐྱོང་འཕོ་འགྱུར་གཏང་དགོས་གནས་སྟངས་དང་དེ་འདྲ་ཡོང་མ་སྲིད་པ་མ་རེད། འདི་ཡིན་དུས་ཙམ་པ་ལ། ང་རང་ཚོ་གི་མགོ་ལ་བསྡད་མཁན་རྣམ་པ་ཚོ་གིས། ང་རང་ཚོ་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་གི་ལ་མཛད་དཀའ་མ་བཟོ་དགོས་བསམ་གྱི་ཡོད་པ་ཡིན་ན། དངོས་གནས་འདི་མ་འོངས་ལ་བསམ་བློ་བཏང་ནས། མ་འོངས་པ་ལ་བསམ་བློ་བཏང་བྱས་ང་རང་ཚོ་དགོངས་པ་ཡག་པོ་བཞེས་བྱས། ད་ད་ནས་མཚན་བཀོད་སྙན་ཞུ་ཕུལ་ཚར་བ་རེད། ཕུལ་ཚར་བའི་རྗེས་ལ་ཕྱི་གསལ་ནང་གསལ་སྐོར་ཡར་ཞུས་བཞག་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་གལ་སྲིད་ད་ལྟའི་གི་མཚན་བཀོད་སྙན་ཞུའི་ནང་ལོགས་ལ་གཅིག་ང་རང་ཚོ་གི་ད་ལྟའི་གི་དཀའ་ངལ་འདི་ཆ་ཚང་ཅིག་ཚང་གི་མེད་པ་ཡིན་པ་ཡིན་ན། འདི་ལ་ཆེ་བ་དང་འདི་འདྲ་ཡོད་པ་ཡིན་ན། ཚང་མ་ཕྱི་གསལ་ནང་གསལ་བཟོས་བྱས་ཕར་སྙན་སེང་ཞུ་དགོས་དེ་དགའ་ལྡན་ཕོ་བྲང་གི་འགན་རེད་བསམ་གི་འདུག་དེ་ཡིན་དུས་འདི་ཚོ་གྲས་དེ་ངེས་པར་དུ་དགའ་ལྡན་ཕོ་བྲང་ལ་ཡོད་བཞག་པའི་གི་ཨ་ནི་ལས་བྱེད་རྣམ་པ་ཚོ་གིས་ངེས་པར་དུ་འདི་ལ་ཐུགས་ཁུར་བཞེས་དགོས་ཀྱི་འདུག་དགའ་ལྡན་ཕོ་བྲང་གི་ལས་བྱེད་རྣམ་པ་ཚོ་གི་འགན་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་སྲུང་སྐྱོབ་བྱེད་དང་རྒྱལ་བ་རིན་པོ་ཆེ་གི་མཚན་ཉིད་སྲུང་སྐྱོབ་བྱེད་རོགས། རྒྱལ་བ་རིན་པོ་ཆེ་གི་མཚན་ཉིད་སྲུང་སྐྱོབ་བྱེད་ལབ་དུས་མི་ལ་ལྟ་ནས་སྲུང་སྐྱོབ་བྱེད་མ་རེད་ད། རྒྱལ་བ་རིན་པོ་ཆེ་ལ་སུ་གིས་མཚན་སྨད་ཞུ་གི་ཡོད་ན་འདི་ལ་གཅིག་པ་གདོང་ལེན་བྱེད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་གཅིག་སྤྱི་ཚོགས་ནང་ལོགས་ལ་དགའ་ལྡན་ཕོ་བྲང་གི་ལས་བྱེད་ལ་ཆེ་མཐོང་གི་ཐོག་ཏུ་གཅིག་གདན་འདྲེན་ཞུ་གི་ཡོད་ན་འདི་ཚོ་ལ་གཟབ་གཟབ་བྱེད། གཅིག་བཀའ་མོལ་གསུང་བ་ཡིན་ན་གཟབ་གཟབ་གསུང་། འགྲོ་མ་དགོས་ན་མ་འགྲོ་ན་ཡག་ཚོད། རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་ལ་རྩིས་སྤྲོད་གནང་ཚར་བ་རེད། ད་འདི་ཡིན་དུས་ཙམ་པ་ལ་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་ཚོ་གིས་ཆབ་སྲིད་ནང་ལོགས་ལ་ཇུས་གཏོགས་བྱས་ཏེ་དེ་ཞིག་ལས་བྱེད་རྣམ་པ་ཚོ་གིས་ཆབ་སྲིད་ནང་ལ་ཇུས་གཏོགས་བྱས་ཏེ་ཅིས་འགན་ཅིག་ག་རེ་རེད་ཉུང་བཞེས་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་འདི་མ་གཏོགས་འདི་འདྲས་ཀྱི་དགའ་ལྡན་ཕོ་བྲང་གི་ལས་བྱེད་རྣམ་པ་ཚོ་གིས་འདི་འདྲས་ཀྱི་ཆབ་སྲིད་ལ་ཤུགས་ཆེན་པོ་ཅིག་འཛུལ་བྱས་ཨ་ནི་ཕྱོགས་ལྷུང་གི་རྣམ་པ་ཅིག་བསྟན་པ་ཡིན་པ་ཡིན་ན། འདི་གིས་དགའ་ལྡན་ཕོ་བྲང་ལ་ཆེ་མཐོང་བརླག་འགྲོ་གི་འདུག་ལས་བྱེད་རྣམ་པ་ཚོ་ལ། འདི་གི་རྒྱུ་རྐྱེན་ལ་བརྟེན་བྱས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མང་དུ་འགྲོ་གི་འདུག་འདི་ཡིན་དུས་ཉེ་ཆར་2021གི་འོས་བསྡུ་སྐབས་ལ་ཅིག་གཟིགས་དང་། དེ་སྔ་ངས་ཞུས་པ་ནང་བཞིན་རེད། འོས་སྒམ་ནང་ལ་དགའ་ལྡན་ཕོ་བྲང་གི་འོས་སྒམ་ལབ་ཡ་ཅིག་ཐོན་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་། སོ་སོ་ཡིན་ན་འདི་འདྲས་ཀྱི་དགའ་ལྡན་ཕོ་བྲང་གི་མཚན་ཉིད་འོས་སྒམ་ལ་ཐོན་འོང་དུས་ཙམ་པ་ལ་ད་འདི་ད་འགྲིག་མ་སོང་བ་བསམ་སོང་། ཚོར་བ་ཤུགས་ཆེན་པོ་ཞེ་པོ་སླེབས་སོང་། འོས་བསྡུ་ནང་ལོགས་ལ་མི་མང་ཚོ་གི་ཚོར་བ་ཞེ་པོ་ཅིག་ཡོད་རེད། འདི་འདྲའི་སྐབས་ལ་དགའ་ལྡན་ཕོ་བྲང་གི་འོས་སྒམ་ལབ་ཡ་འདི་གི་རྣམ་འགྱུར་ག་རེ་འགྲོ་གི་ཡོད་རེད། འདིའི་ནང་ལ་འོས་ཤོག་སུ་ལ་མང་ཐོབ་ཀྱི་ཡོད། འདི་ལ་དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་གི་འདོད་པ་ཡོད་རེད་མདོག་མདོག་སྟོན་གྱི་ཡོད་རེད་བ། རྣམ་པ་འདི་སྟོན་གྱི་ཡོད་རེད་བ། གཞན་པ་རྒྱལ་བ་རིན་པོ་ཆེ་གི་འདི་དགའ་ལྡན་ཕོ་བྲང་གི་འོས་སྒམ་ཟེར་ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ཨ་ནི་ད་ལྟའི་2021ལ་སྤྱི་ཚོགས་དྲ་རྒྱ་ནང་ལ་འདི་གང་ཞིག་འགྲོ་གི་ཡོད་རེད། འདི་ཡིན་དུས་འདི་འདྲས་ཀྱི་ལ་ཨ་ནི་དགའ་ལྡན་ཕོ་བྲང་གི་འགན་འཁྱེར་བའི་ཐོག་ནས་གསལ་བཤད་གནང་དགོས་ཀྱི་ཡོད་ན་འདྲ། འོས་བསྡུ་འགན་འཛིན་གྱིས་ནས་འདི་དུས་འགན་འཁྱེར་མ་སོང་བསམ་པའི་སོ་སོ་ཡིན་ན་ཚོར་བ་ཞུ་འོས། དེ་འདྲས་ཀྱི་རྒྱུ་རྐྱེན་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་ཡོང་མ་སྲིད་པ་མ་རེད་བ། དེ་ཡིན་དུས་ང་རང་ཚོ་བོད་མི་གནམ་སྡིངས་ཡོངས་ཀྱི་ངོས་ནས་དམིགས་བསལ་གྱི་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་མཁན་དེ་ཚོ་གི་ངོས་ནས་ངེས་པར་དུ་འགན་འཕར་མ་འཁྱེར་བྱས། ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱལ་བ་རིན་པོ་ཆེ་གི་འོག་ལ་ཕྱག་ལས་གནང་མཁན་ཡིན་པ་ཡིན་དུས། ཨ་ནི་ཁ་ཞེ་གཉིས་མེད་ཀྱི་ངོས་ནས་ང་རང་ཚོ་སྤྱི་ཚོགས་ལ་དཀའ་ངལ་ག་རེ་ཡོད་པ་ཡིན་ནའི། དེ་ཚོ་དེ་དངོས་ཡོད་གནས་ཚུལ་ཡར་ཞུ་དགོས་ཀྱི་ན་ཞུ། ཨ་ནི་ཐག་གཅོད་གནང་དགོས་ཀྱི་ན་འདྲ། ལམ་སྟོན་ཕེབས་དགོས་ཀྱི་ན་འདྲ། ག་རེ་གནང་ཡོད་ན་དངོས་གནས་དྲང་པོ་དྲང་བཞག་སྒང་ལ། དེ་འདྲ་གནང་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་ཅིག་སོ་སོའི་ངོས་ནས་དགའ་ལྡན་ཕོ་བྲང་གི་ཨ་ནི་ལས་བྱེད་རྣམ་པ་ཚོ་ལ་སོ་སོ་གི་ད་འབོད་སྐུལ་རེད། གསོལ་འདེབས་ཞུ་ཡས་ཡིན། ཨ་ནི་གཉིས་པ་དེ། ད་ང་རང་ཚོ་གི་ད་ལྟ་སྤྱི་ཚོགས་ནང་ལ་སྐད་ཆ་འགྲོ་བསྡད་དེ་རྙོག་དྲ་དེ་འབྱུང་ཁུངས་གཙོ་བོ་དེ་ཁྲིམས་འགལ་གྱི་ཁྲིམས་དཔོན་གསུམ་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ད་ད་ལྟའི་གི་གྲོས་ཚོགས་ཚུགས་ཐུབ་དང་མ་ཐུབ་ཀྱི་གནས་སྟངས་དེ་ཁྱབ་བསྒྲགས་འགྲོ་ཡས་དེ་བཅའ་ཁྲིམས་དོན་ཚན་47སྐད་ཆ་ཞིག་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁ་ཕྱོགས་སྐོར་བསྒྱུར་དགོས་ཡོད་རེད་ད། དེ་ཡིན་དུས་ང་རང་ཚོ་མི་མང་ཚོ་མགོ་ཚོས་དགོས་རེད། ད་ལྟའི་གི་གྲོས་ཚོགས་ཚོགས་མ་ཐུབ་པའི་གི་གནས་སྟངས་བཟོ་མཁན་དེ་ཆ་ཚང་ཁྲིམས་དཔོན་གསུམ་དེ་ཆགས་བསྡད་ཀྱི་ཡོད་རེད། འདི་ངེས་པར་དུ་མཁྱེན་དགོས་རེད། འདི་ཡིན་པ་ཡིན་དུས་ཁྲིམས་དཔོན་གསུམ་དེ་ཟླ་བ་གཉིས་རྗེས་ལ་བསྐྱར་ལོག་བྱེད་ཡས་ཀྱི་རྐྱེན་པས། ཨ་ནི་ད་ལྟའི་གི་ང་རང་ཚོ་གི་སྤྱི་འཐུས་ཚོགས་མ་ཐུབ་ཡས་དང་། ཨ་ནི་སྤྱི་འཐུས་རྣམ་པ་ཚོས་དམ་འབུལ་ཕུལ་ས་མེད་པ་དང་། འདི་གནས་སྟངས་ཆ་ཚང་ཁྲིམས་དཔོན་གསུམ་ཡར་བསྐྱར་ལོག་བྱེད་ཡས་ཀྱི་གནས་སྟངས་ཆགས་བསྡད་ཡོད་རེད། ཁྲིམས་དཔོན་གསུམ་བསྐྱར་ལོག་བྱེད་ཡས་འདི། ཨ་ནི་ད་ལྟའི་གི་འདེམས་ཐོན་སྲིད་སྐྱོང་རེད། བར་བརྒལ་ཚོགས་གཙོ་རེད། ཨ་ནི་དེ་སྔ་སྐབས་16གི་སྤྱི་འཐུས་21གི་ཨ་ནི་ཚོགས་འདུ་འཕར་མ་ཚོགས་ཡས་ལ་མཉམ་ཞུགས་བྱེད་ཀྱི་མེད། དེ་ཚོ་གི་དཔུང་སྒྲིག་གི་ཐོག་ནས་ཨ་ནི་ད་ལྟའི་གི་གནས་སྟངས་དེ་ཆགས་པ་རེད། ད་འདི་མི་མང་ཚོ་ལ་གསལ་བོ་མཁྱེན་པ་བྱེད་དགོས་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ ད་འདི་ངས་འདི་སྒང་ལ་ངས་སྒྲུང་ཆུང་ཆུང་ཞིག་བཤད་ཀྱི་ཡིན། ང་རང་ལ་ཚོར་སྣང་འདི། ང་རང་ཚོ་གི་ད་ལྟའི་གི་དཀའ་ངལ་འདི་སྤྲད་སྟངས་ག་འདྲ་ཞིག་སྤྲད་རེད་ལབ་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་བཞག་རེད། གྲོས་ཆོད་ཨང་339་བཞག་རྗེས་འཕོ་འགྱུར་བཏང་རེད། སྤྱི་ཟླ་3་པའི་ཏ་རིག་24་ཟེར་ང་ལ། འཕོ་འགྱུར་བཏང་རྗེས་འདི་སང་ཉིན་དེ་ལ། ཁྲིམས་དཔོན་གསུམ་གྱིས་གསར་འགོད་གསལ་བསྒྲགས་སྤེལ་བ་རེད། གསར་འགོད་གསལ་བསྒྲགས་སྤེལ་བྱས་ཁོ་རང་ཚོ་ད་ནོར་འཁྲུལ་གང་ཡང་མེད། ཡིན་པ་ཡིན་ནའི། བཅའ་ཁྲིམས་ཡིད་ལ་བཅངས་པའི་ཐོག་ནས། ཨ་ནི་གསར་འགོད་གསལ་བསྒྲགས་འདི་གི་རྗེས་ལ་ཨ་ནི་ལས་ཀ་ནས་ཤོར་བ་ཡིན་ཟེར་ན་ཁོ་རང་ཚོ་ཕྱིན་པ་རེད། བཅའ་ཁྲིམས་ཡིད་ལ་བཅངས་པའི་ཐོག་ནས་ལབ་རེད་ད། བཅའ་ཁྲིམས་ཡིད་ལ་བཅངས་པའི་ཐོག་བཅའ་ཁྲིམས་འདི་གི་ལ་བརྩིས་བྱས། ཐོན་འགྲོ་གི་ཡིན་ལབ་ཡོད་རེད། བཅའ་ཁྲིམས་ནང་ལ་འཕོ་འགྱུར་བཏང་ཡས་དེ་ཡོད། སྤྱི་འཐུས་གྲོས་ཚོགས་ལ་དབང་ཚད་ཡོད་པ་དེ་སྨོས་མེད་རེད། ཁྲིམས་དཔོན་གསུམ་གྱི་ཞལ་ནས་གསུང་གི་ཡོད་དེ་ད་གཞན་པ་གིས་འགྲེལ་བཤད་འདྲ་མ་འདྲ་རྒྱབ་ས་ཡོད་མ་རེད་ད། ཁྲིམས་དཔོན་གསུམ་དེ་ཁྲིམས་ཧ་གོ་མཁན་ཅིག་རེད། ད་རྗེས་ལ་ཧ་གོ་གི་མེད་མདོག་མདོག་བྱས་བཞག་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་ཁོང་ཚོ་ཁྲིམས་ཧ་གོ་གི་ཡོད་རེད། ཧ་གོ་གི་ཡོད་ཙང་ཁོ་རང་ཚོ་གིས་ད་དགོངས་པ་ཞུས་ནས་འགྲོ་རེད་བ་ད། ད་གསར་འགོད་གསལ་བསྒྲགས་འདིའི་རྗེས་ལ་ལས་ཀ་ནས་ཤོར་བ་ཡིན་ལབ་འགྲོ་རེད། སྤྱི་ཟླ་3་པའི་ཏ་རིག་26་ལ་འགྲོ་རེད་ད། སྤྱི་ཟླ་4་པའི་གི་ཏ་རིག་11་ལ་ང་རང་ཚོ་གི་དངོས་གཞིའི་འོས་བསྡུ་དེ་རེད། ཁོང་ཚོ་འགྲོ་རེད། འོ་སྲིད་སྐྱོང་སུ་སླེབས་ཀྱི་ཡོད་མེད་ཧ་གོ་གི་མེད་རེད། ཁོང་ཚོ་འགྲོ་དུས། དེ་བཞིན་འགྲོ་རེད། ད་ངས་ད་རིང་སྒྲུང་བཤད་ཡིན་པ། ང་འདི་བསམ་བློ་སྒྲུང་འདི་ཚོ། སྒྲུང་ལབ་ན་ད་འདི་སོ་སོ་གི་འདི་འདྲས་ཀྱི་དཔུང་སྒྲིག་བྱེད་ཕྱོགས་འདི་གསལ་བོ་དཔེ་སོ་སོ་མཐོང་གི་ཡོད། ཁོང་ཚོ་འགྲོ་བྱས། ཟླ་བ་གཉིས་རྗེས་ལ་ཡར་སླེབས། སྲིད་སྐྱོང་འོས་བསྡུ་ཚར་རེད། སྲིད་སྐྱོང་འོས་བསྡུ་ཚར་ནས་སྤེན་པ་ཚེ་རིང་ཐོབ། སྤེན་པ་ཚེ་རིང་སྲིད་སྐྱོང་ཐོབ་ཚར་བྱས། ཟླ་བ་གཉིས་རྗེས་ལ་ཡར་སླེབས་ད་ཁོང་ཚོ་གཉིས། ཟླ་བ་གཉིས་རྗེས་ལ་ཡར་སླེབས་དུས་ག་འདྲས་སླེབས་རེད། སྤེན་པ་ཚེ་རིང་གིས་དམ་བཅའ་ཕུལ་ཡས་བྱས་ནས་སླེབས། གཞན་མ་གཏོགས་ཡོང་གི་མ་རེད་བ། སྲིད་སྐྱོང་སྐལ་རྡོར་འདྲ་བོ་སླེབས་ན་དམ་བཅའ་ཕུལ་ས་གི་ལམ་ཁ་ཡོད་མ་རེད། ཁོ་ཡོང་ངེས་ཀྱི་སྤོབས་པ་འདང་གི་མ་རེད། དངོས་ཡོད་གནས་ཚུལ་འདི་རེད་ད། ཡིན་པ་ཡིན་ན་སྤེན་པ་ཚེ་རིང་ཐོབ་བྱས་སྤེན་པ་ཚེ་རིང་ལ་ཁོ་རང་ཚོ་ཡིད་ཆེས་བྱས་ནས་སླེབས་རེད། འདི་མཉམ་དུ་སྤྱི་འཐུས་18་རེད་21་རེད་ཅིག་གི་ཚོགས་འདུ་འཕར་མ་དེ་ཚུགས་ཀྱི་མེད་ཟེར་ན་འདི་ལ་གནོན་ཤུགས་སྤྲད་མཁན་ཟུར་པ་རིགས་ཅིག་གིས་ད་དངོས་གྲུབ་རྡོ་རྗེ་གཙོས་པའི་རིགས་ཅིག་གིས་སྐད་འཕྲིན་ནང་སྐད་ཆ་སྐོར་བཤད་དོ། ཚོགས་འདུ་འཕར་མ་དེ་ཚོགས་བཅུག་རྒྱུ་ཡོད་མ་རེད་ད། དེ་ཚོ་པུ་ར་གི་དཔུང་སྒྲིག་བྱེད་རོགས་ད། སྒྲིག་འཛུགས་འདི་འཐོར་རེས་ལ། ཁྲིམས་སྦོ་ལུག་བས་ལ། ཁོ་ཚོ་གི་དཔུང་སྒྲིག་འདི་འདྲས་བྱས་ཡོད་རེད་ད། འོས་བསྡུ་འདི་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཁྲིམས་དཔོན་གསུམ་ཡར་སླེབས། སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་ཁྲིམས་ཤེས་མཁན། ད་རེས་ཁ་སང་ཡིན་པ་ཡིན་ནའི་ཁྲིམས་དང་མཐུན་པ་བྱས་ནས་འགྲོ་དགོས་ཀྱི་རེད། སྤྱི་འཐུས་ལ་ལབ་ཀྱི་འདུག་བ། སྤྱི་འཐུས་རྣམ་པ་ཚོ་ལ། བཅའ་ཁྲིམས་དགོངས་དོན་འགྲོ་དགོས་ཀྱི་རེད་ཟེར་ནས་བཤད་མཁན་ཁོ་རང་རེད་ར། ཁོ་རང་གིས་དམ་འབུལ་བྱེད་ས་འདི་ཁྲིམས་མཐུན་མ་ཡིན་པ་ཅིག་ལ་དམ་འབུལ་བྱས་ནས་སླེབས་དེར་ད། འདི་ག་འདྲས་བྱས་ནས་སླེབས་རེད་ལབ་པ་ཡིན་ན། ཁོ་རང་སྲིད་སྐྱོང་ཐོབ་ཙང་ཁོ་རང་ཚོ་ཁ་མཐུན་བྱེད་ཀྱི་ཡར་ཤོག་ལབ་པ་འདི་གསལ་བོ་རེད་ད། འདི་ཡིན་དུས་ད་འདི་འདྲས་ཀྱི་ང་རང་ཚོ་མགོ་ལ་བཞུགས་མཁན་གྱི་མཛད་གཙོ་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་འདི་འདྲས་བོད་མི་རིགས་དང་རྩ་དོན་རྦད་བློས་བཏང་བྱས། སོ་སོ་དགའ་བོ་ཉེ་བོ་ལ་བསམ་བློ་བཏང་བྱས། རྐུབ་བཀྱག་ལ་བསམ་བློ་བཏང་བྱས། ང་རང་ཚོ་སྒྲིག་འཛུགས་ཁོ་རང་འདུག་སྦོ་ལུག་ཡས་ཀྱི་གནས་སྟངས་འདི་འདྲས་ཀྱི་དཔུང་སྒྲིག་བྱས་པ་ཡིན་ན། དེ་ཚོ་དེ་ལ་ད་ག་ཡོད་རེད་པས། རྩ་བ་ཉིད་ནས་ལ་ད་ཡ་མ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི། དེ་འདྲས་ཀྱི་ཁོང་ཚོ་གི་ནོར་འཁྲུལ་ཟླ་གམ་བྱེད་རྒྱུ་དེ་ད་དུང་སྐབས་འགའ་འགྲོ་གི་ཡོད་རེད་ད། ཁྲིམས་དཔོན་གསུམ་དེ་བཀབ་བྱས། ཨ་ནི་ད་ལྟའི་གི་གྲོས་ཚོགས་ཚོགས་མ་ཐུབ་ཡས་དེ་ཧ་ལམ་མ་སོང་ན་གྲོས་ཚོགས་སྤྱི་འཐུས་ནང་ལོགས་ལ་ཁག་གཉིས་ཆགས་རེད་གཏོང་དང་། སྤྱི་འཐུས་ཁག་གཉིས་ཆགས་ཡས་ཁོའི་རྒྱུ་མཚན་དེ་ག་པར་ཐུག་གི་ཡོད་རེད། དེ་ཚོའི་སྤྱི་འཐུས་ཁག་གཉིས་ཆགས་དགོས་རྒྱུ་མཚན་དེ་ཁྲིམས་ཞིབ་པ་གསུམ། ཁྲིམས་མེད་ལུགས་མེད་ཐོག་ནས་ཡར་འཛུལ་ཡོང་བའི་དེ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ང་རང་ཚོ་གི་བཅའ་ཁྲིམས་གཞི་བཞག་གི་ཐོག་ནས་དམ་འབུལ་མ་བྱས་བར་དུ་ང་རང་ཚོ་སྒྲིག་འཛུགས་ཡོད་མ་རེད། འདི་ང་རང་ཚོ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་ཉམས་པ་སླར་གསོའི་གི་ངོས་ནས་ལས་འགུལ་སྤེལ་གྱི་ཡོད་རེད། ཁྲིམས་དཔོན་གསུམ་མར་འཕྲལ་དུ་འདོན་དགོས་ཀྱི་ཡོད་ཟེར་ཏེ། འདོན་དགོས་ཀྱི་ཡོད་ལབ་ཡས་དེ། ཁྲིམས་འགལ་གྱི་ཐོག་ནས་འདོན་དགོས་ཀྱི་ཡོད་ལབ་ཀྱི་ཡོད་མ་རེད། ཧམ་བཤད་བྱེད་ཀྱི་ཡོད་མ་རེད། ཉམས་པ་སླར་གསོ་གི། ཁྲིམས་དང་མཐུན་པའི་ཐོག་ནས་འཕོ་འགྱུར་བཏང་བཞག་པ་ཡིན་དུས་ཁྲིམས་མེད་ལུགས་མེད་ནས་ཡར་འཛུལ་ཡས་དེ་བཟང་སྤྱོད་ཀྱི་ཐོག་ནས་འགྲིག་གི་མི་འདུག་མ་འོངས་པ་ང་རང་ཚོ་གི་སྒྲིག་འཛུགས་འདི་ལོ་བརྒྱ་ཕྲག་བཙན་བྱོལ་ལ་ལྷག་པ་ཡིན་པ་ཡིན་ན་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་རེད། འདི་ཚོའི་སྒྲིག་འཛུགས་ཅིག་གནས་དགོས་ཀྱི་ཡོད་པ་ཡིན་ན། ཁྲིམས་ཀྱི་དབང་སྒྱུར་གྱི་ཐོག་ནས་གནས་དགོས་ཀྱི་ཡོད་དུས་ད་ལྟ་ཁོ་རང་ཚོ་གི་ཁྲིམས་མེད་ལུགས་མེད་བྱེད་ཀྱི་མིག་དཔེ་ངན་པ་དེ་བསྟན་པ་ཡིན་ན། མ་འོངས་པ་ང་རང་ཚོ་སྒྲིག་འཛུགས་གནས་ཐུབ་ཀྱི་མ་རེད་བསམ་པའི་ཐོག་ནས་ཉམས་པ་སླར་གསོ་གི་ལས་འགུལ་སྤེལ་དགོས་རྒྱུ་མཚན་འདི་རེད། འདི་ཡིན་དུས་ཙམ་པ་ལ་ད་ལྟའི་ང་རང་ཚོ་གི་སྤྱི་ཚོགས་ཀྱི་འགྲོ་ལ་བལྟས་ཡོང་དུས། གསར་འགོད་པ་ཚོ་གི་ཡི་གེ་བྲིས་སྟངས་རེད་གཅིག་རེད། ཨ་ནི་ཅིག་ག་རེ་རེད། སྤྱི་ཚོགས་ནང་ལ་མང་པོ་ཅིག་གིས་བཅའ་ཁྲིམས་དགོངས་དོན། བཅའ་ཁྲིམས་དགོངས་དོན་47་དགོངས་དོན་མ་གཏོགས་ཁྲིམས་འགལ་གྱི་ཁྲིམས་དཔོན་གསུམ་སྐོར་ལ་ཞེ་དྲག་ཤེས་མི་འདུག་ནད་ཀྱི་རྩ་བ་འདི་རེད་བ། ང་རང་ཚོ་ཚང་མ་ནང་པ་ཆགས་བསྡད་ཀྱི་ཡོད་རེད་བ། ནང་པ་སངས་རྒྱས་ཀྱི་ཆོས་ཡོད་ན་མེད་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཐོས་དང་ཆོས་འཁོར་དང་པོ་བདེན་པ་བཞི་བསྐོར་འདུག་སྡུག་བསྔལ་ཤེས་པར་བྱའོ་ཟེར་ཡ་དེ་རེད། ད་ལྟ་ང་ཚོ་གི་སྡུག་བསྔལ་ཅིག་འདུག་བ། སྤྱི་འཐུས་གྲོས་ཚོགས་ཀྱི་སྡུག་བསྔལ་འདི་ག་ནས་བྱུང་བ་རེད་ཟེར་ཡ་དེ་རེད། ད་སྡུག་བསྔལ་ཤེས་པར་བྱའོ། རྒྱུ་དང་རྐྱེན་ག་ནས་བྱུང་བ་རེད། ཁྲིམས་མཐུན་གྱི་ཁྲིམས་དཔོན་གསུམ། ཁྲིམས་མཐུན་མ་ཡིན་པའི་ཐོག་ནས་ཡར་འཛུལ་ཡས་ལ་བརྟེན་བྱས་འདི་ཆགས་པ་རེད་མ་གཏོགས། ཁྲིམས་དཔོན་གསུམ་འདི་འཕོ་འགྱུར་ཁོ་རང་ཚོ་མར་ལས་གནས་ནས་མར་འགྲོ་ཚར་བ་ཡིན་པ་ཡིན་ན། གནས་སྟངས་འདི་ཆགས་ཀྱི་ཡོད་མ་རེད། བཅའ་ཁྲིམས་བསྐྱར་བཅོས་བྱེད་ཆོག་གི་ཡོད་རེད། བཅའ་ཁྲིམས་ལབ་ཡ་དེ་བསྐྱར་བཅོས་ཐེངས་མ་25་བར་དུ་བྱེད་ཐུབ་བ། བཅའ་ཁྲིམས་བསྐྱར་བཅོས་བྱེད་འགྲོ་ཡ་རོ། ཁྲིམས་ལབ་ཡ་དེ་ག་འདྲས་བཟོས་ཀྱི་ཡོད་རེད། དཀའ་ངལ་ཞིག་འཕྲད་དུས་འདི་ཡར་རྒྱས་ཤིག་བཏང་། དཀའ་ངལ་ཞིག་འཕྲད་དུས་འདི་ཡར་རྒྱས་བཟོ་བཅོས་བཏང་། དཀའ་ངལ་ཞིག་འཕྲད་བཟོ་བཅོས་བཏང་བྱས་འདུག་སེ་ཡར་རྒྱས་འགྲོ་གི་རོ། ཁྲིམས་འདི་ཡག་ཏུ་ཡག་ཏུ་ཡག་ཏུ་འདུག་སེ་འགྲོ་གི་ཡོད་རེད་མ་གཏོགས། ཁྲིམས་འདི་ཐེངས་མ་དང་པོ་གཅིག་བཟོས་པ་ད་ག་རང་སྒང་ལ་ཨ་ནི་རྦད་ཁོ་རང་གནས་བཞག་ཡ་དེ་འདྲ་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་ད་ད་ལྟའི་གི་ང་ཚོ་གི་དཀའ་ངལ་འདི་ལ། ཁྲིམས་དཔོན་གསུམ་སྡེབ་གཅིག་ལ་ཤི་བ་ལ་སོགས་པ། ཨ་ནི་མེད་པ་ལ་སོགས་པ་འདི་འདྲ་ཆགས་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་གི་བཅའ་ཁྲིམས་ནང་ལོགས་ལ་ག་དགོས་ཀྱི་གསལ་གྱི་ཡོད་མ་རེད། འདི་གསལ་གྱི་མེད་དུས། དེ་འདྲས་ཀྱི་དཀའ་ངལ་ཞིག་འཕྲད་པ་ཡིན་ན་མ་འོངས་པ་དཀའ་ངལ་མ་ཡོང་བའི་ཆེད་དུ་བཅའ་ཁྲིམས་བསྐྱར་བཅོས་བྱེད་ཀྱི་ལམ་ཁ་ཡོད་དེ་དགོས་རེད། ཁྲིམས་བཟོ་མཁན་སུ་རེད། སྤྱི་འཐུས་གྲོས་ཚོགས་རེད། ཁྲིམས་དཔོན་གསུམ་བསྐོ་མཁན་སུ་རེད། འོས་ཤོག་ཟིན་སྤྱི་འཐུས་གྲོས་ཚོགས་ཀྱིས་ཡར་བསྐོ་གི་ཡོད་རེད་མ་གཏོགས་ཁྲིམས་དཔོན་གསུམ་དེ་མི་མང་གིས་བདམས་སྐྱོང་མ་རེད། ད་ནས་ཁོ་རང་ཚོ་ཡར་སླེབས་དེ་ག་འདྲས་སླེབས་རེད། ཟུར་པ་གིས་མཚན་རྟགས་བརྒྱབ་སོང་། ཁྲིམས་ཞིབ་པ་ཟུར་པ་རེད། ཨ་ནི་བཀའ་ཟུར་རེད། སྤྱི་ཟུར་རེད། ཨ་ནི་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟུར་པ་མང་པོ་ཅིག་གིས་མཚན་རྟགས་བསྡུ་རུབ་བྱས་སོང་ཟེར་ནས་ཡར་སླེབས་ཀྱི་ཡོད་རེད། ཁོང་ཚོ་སུ་རེད། ཟུར་པ་སུ་རེད། ཁྲིམས་དཔོན་བསྐོ་མཁན་ཁོང་ཚོ་མ་རེད་བ། སྤྱི་འཐུས་གྲོས་ཚོགས་ཀྱིས་བསྐོ་གི་ཡོད་རེད་བ། ཁོང་ཚོ་སྤྱི་འཐུས་གྲོས་ཚོགས་ཀྱིས་ག་རེ་ཐག་གཅོད་འདི་སྒང་ལ་འགྲོ་དགོས་ཀྱི་རེད་མ་གཏོགས། བསྐོ་ཡས་འདི་སྤྱི་འཐུས་གྲོས་ཚོགས་ཀྱིས་བསྐོས། ང་སོ་སོ་བློ་ལ་མ་བབས་ན་ཨ་ནི་ཟུར་པ་འདི་ཚོ་གི་ལབ་རྒྱུ་འདི་ཉན་དགོས་པ་ནང་བཞིན། འདི་ཚོ་དེ་རྩ་བ་ཉིད་ནས་དྲང་པོ་མ་རེད་བ། འདི་ཡིན་དུས་ང་རང་ཚོ་གི་ད་ལྟའི་གི་སྤྱི་ཚོགས་ཀྱི་ཁ་ཕྱོགས་ལ་བལྟ་དུས་མང་པོ་ཅིག་གིས་ཁྲིམས་དཔོན་གསུམ་གྱི་གནད་དོན་འདི་གནད་དོན་གལ་ཆེ་ཤོས་དེ། གནད་དོན་ཨ་མ་དེ་ཕར་བཞག་བྱས་ཨ་ནི་སྤྱི་འཐུས་ནང་ཁུལ་ལ་གཡུག་རེས་བརྩི་གི་འདུག་བ། ག་མི་ག་ཏོག་གི་ཕྱིན་ནས་སྤྱི་ཚོགས་ནང་ལོགས་ལ། འདི་ཚོ་ང་རང་ཚོ་ནོར་གྱི་ཡོད་རེད། ང་རང་ཚོ་ནད་ཀྱི་རྩ་བ་དེ་ཁྲིམས་དཔོན་གསུམ་རེད། ཁྲིམས་དཔོན་གསུམ་ཡར་ཡོང་སྟངས་དེ་ངས་དེ་སྔ་བཤད་པ་ནང་བཞིན་རེད། ཁོ་རང་ཚོ་མར་ལོག་ཚར་རེད། ལོག་ཚར་གི་ཚར་གི་ཡར་ག་རེ་བྱས་ནས་སླེབས་རེད། འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་འོས་ཐོབ་པ་རྒྱུ་རྐྱེན་ལ་བརྟེན་ནས་ཡར་སླེབས་པ་རེད། འདི་སླེབས་པ་ལ་བརྟེན་བྱས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གི་བར་བརྒལ་ཚོགས་འདུ་མ་ཚོགས་དགོས་ཟེར་ན་ཁམས་འདུས་རེད། ཁམས་འདུས། ང་ད་ཧང་སང་གི་འདུག་འདི་ཚོ། ཁམས་འདུས་ཡིན་པ་གསལ་པོ་གསལ་རྐྱང་རེད། ད། བར་ཚོགས་འདུ་གྲོས་ཚོགས་འཕར་མ་འདི་ཚུགས་ཡས་ལ་འགོག་རྐྱེན་ག་ཚོད་བཟོས། ཚུགས་ཐུབ་ཡས་ཡོད་མ་རེད། ནད་ཡམས་ཀྱི་ཞེ་པོ་རེད། ཛ་དྲག་པོ་རེད། ཞེ་པོ་རེད་ལབ་སོང་། བར་བརྒལ་ཚོགས་གཙོ་དང་སྲིད་སྐྱོང་གི་དམ་འབུལ་མཛད་སྒོ་འདི་ལ་ན་ཚ་འདི་ལས་སྡུག་ཆགས་བསྡད་ཡོད། རྡ་རམ་ས་ལ་ཚོགས་སོང་། དེ་སྔ་ལ་སྡུག་གནས་སྟངས་ལ་ཚོགས་ཐུབ་ཀྱི་འདུག་དེ་སྔ་འཕར་མ་དེ་ག་ཅིག་ཚོགས་ཐུབ་ཀྱི་ཡོད་མ། ག་ཅིག་ཡོང་ཐུབ་ཡོད་མ། དེ་ཡིན་དུས་ང་རང་ཚོ་མི་མང་གིས་འདི་ཚོ་ངེས་པར་དུ་མཁྱེན་དགོས་རེད་བསམ་གྱི་འདུག་དེ་ཡིན་དུས་ང་རང་ཚོ་གི་མི་མང་གིས་ཅིག་འདི་ཚོ་མ་མཁྱེན་པ་ཡིན་པ་ན་རྗེས་མ་ང་རང་ཚོ་གི་ལོ་རྒྱུས་ནང་ལ་ཁ་ཕྱོགས་དེ་འགྱུར་ཡས་ཉེན། ལོ་རྒྱུས་ལབ་དུས་ཙམ་པ་ལ་དངོས་ཡོད་གནས་ཚུལ་དེ་འཁོད་དགོས་ཀྱི་རེད་བ། དེ་ཡིན་དུས་དངོས་ཡོད་གནས་ཚུལ་དེ་ཟུར་ལ་བཞག་རོགས། ཨ་ནི་གཞན་པ་ཅིག་གིས་བཤད་འགྲོ་བསྡད་པ་ཡིན་པ་ཡིན་ན། འདི་དངོས་ཡོད་གནས་ཚུལ་ཐུག་མ་ལོ་རྒྱུས་རྫུན་མ་ཆགས་འགྲོ་གི་ཡོད་རེད། འདི་ཡིན་དུས་ང་རང་ཚོ་ངེས་པར་དུ་ད་ལྟའི་གི་ང་རང་ཚོ་གི་གྲོས་ཚོགས་ཚོགས་མ་ཐུབ་ཡས་འདི་གི་རྐྱེན་ཆ་ཚང་ཡོང་ས་ཁུངས་གཙོ་བོ་དེ་ཁྲིམས་དཔོན་གསུམ་ཐུག་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་དེ་བསྡད་ཡོད་རེད་ད། ཁྲིམས་འགལ་གྱི་ཐོག་ནས། ད་ལྟ་ཡིན་ནའི་མ་འོངས་པ་ཉིད་ཀྱི་དཀའ་ངལ་འཕྲད་ཀྱི་རེད་ལབ་ཡ་འདི་རེད། ང་རང་ཚོ་གི་གནད་དོན་འདི། ད་ལྟ་གོང་ས་མཆོག་ལ་མཚན་བཀོད་སྙན་ཞུ་ཕུལ་ཡོད་རེད་དེ། ཕྱི་གསལ་ནང་གསལ་གྱི་ཐོག་ནས་གསུང་མ་གསུང་བ་ཡིན་པ་ཡིན་ན། མ་འོངས་པ་དཀའ་ངལ་འཕྲད་ཡས་100%་རེད། ག་འདྲས་དཀའ་ངལ་འཕྲད་ཀྱི་རེད་ལབ་ན་ངས་དཔེ་གཅིག་བཞག་པ་ད། ད་ལྟའི་གི་ཁྲིམས་དཔོན་ཚོ་ཁྲིམས་མཐུན་གྱི་ཁྲིམས་དཔོན་མ་རེད། གྲོས་ཚོགས་ནས་འཕོ་འགྱུར་བཏང་ཚར་རེད། འཛིན་སྐྱོང་ལ་སྔོན་རྩིས་ཀྱི་སྟངས་འཛིན་བྱེད་མཁན་དེ་གྲོས་ཚོགས་ཆགས་ཀྱི་ཡོད་རེད། ཁོང་ཚོར་གླ་ཆ་སུས་སྤྲད་ཀྱི་ཡོད་རེད། ཁྲིམས་དཔོན་གསུམ་གྱི་གླ་ཆ་སུས་སྤྲད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱིས་སྤྲད་དགོས་ཀྱི་རེད་བ་ད། གཞན་ཁོང་ཚོ་གསུམ་ག་ཅིག་ས་ཆ་གང་དེ་གི་ཡོད་རེད། ཡང་མིན་འདོན་དགོས་ཀྱི་རེད། ད་ལྟ་ཁོང་རང་ཚོ་ལ་འདེམས་ཐོན་སྲིད་སྐྱོང་གིས་དམ་འབུལ་བྱས་རྗེས་ཁོང་ཚོ་དེ་གླ་ཆ་བོད་མིའི་སྒྲིག་འཛུགས་ཀྱིས་སྤྲད་ཀྱི་ཡོད་ཀྱི་རེད། འདི་བོད་མིའི་སྒྲིག་འཛུགས་ཀྱིས་སྤྲད་ཀྱི་ཡོད་པ་ཡིན་ན། འདི་ལྐོག་ཟ་རུལ་སུངས་ཆགས་ཀྱི་རེད་ད། དེ་སྤྱི་འཐུས་གྲོས་ཚོགས་ཀྱིས་ལས་སླ་པོ་བཞག་གི་མ་རེད། གྲོས་ཚོགས་ནས་ཐག་ཆོད་ཚར་བ། འཕོ་འགྱུར་བཏང་ཚར་བ་གཅིག་ཨ་ནི་ཁོ་རང་ཚོ་ཡར་སླེབས་པ་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དངུལ་སྤྲད་བསྡད་པ་ཡིན་ན་ག་པར་འགྲིག་གི་རེད། དེ་འདྲས་ཡོད་ན་རྗེས་མ་ནས་དཀོན་མཆོག་གསུམ། སྲིད་སྐྱོང་གི་སྤུན་ཀྱག་དང་སྲིད་སྐྱོང་གི་པ་ཨ་མ་དང་སྲིད་སྐྱོང་གི་ནང་མི་ཚང་མ་ལ་སྤྲད་བཞག་འགྲིག་གི་འདུག་དེ་ནི། དེ་འདྲས་ཡོང་མ་སྲིད་པ་མ་རེད་བ། འདི་ཡིན་དུས་གང་ལ་འདི་ཚོ་འཕྲད་དེ་མ་འོངས་པ་ད་ལྟའི་གི་དཀའ་ངལ་དེ། མཚན་བཀོད་སྙན་ཞུ་ཕུལ་ཚར་བ་རེད། ཡག་པོ་རེད། བཅའ་ཁྲིམས་དོན་ཚན་དང་པོ་གཞིར་བཞག་ཡིན་པ་ཡིན་ནའི་ཕུལ་བ་འདི། དངོས་ཡོད་གནས་ཚུལ་ད་ལྟའི་གི་གནས་སྟངས་ཇི་མ་ཇི་བཞིན་གོང་ས་མཆོག་ལ་སྙན་སེང་ཞུ་དགོས་འདི་དགའ་ལྡན་ཕོ་བྲང་གི་འགན་རེད་བསམ་གི་འདུག་དགའ་ལྡན་ཕོ་བྲང་གི་ལས་བྱེད་རྣམ་པ་ཚོ་གི་ཚང་མ་མཁྱེན་གྱི་ཡོད་རེད། ང་ཨ་རི་ལ་བསྡད་མཁན་གྱིས་ཧ་གོ་གི་འདུག་ང་ལ་སུ་གཅིག་མེད་ད། གནས་ཚུལ་སྤྲད་མཁན་སོ་སོ་དོ་སྣང་བྱེད་ཀྱི་ཡོད། ད་རྡ་རམ་ས་ལ་འགྲམ་ལ་ཡོད་མཁན་གྱིས་དེ་བས་ཀྱང་མཁྱེན་གྱི་རེད་བ། ཁོང་ཚོ་ནི་མི་མཐོན་པོ་རེད། མི་ཆེན་པོ་རྐྱང་རྐྱང་རེད། སྙན་སེང་ཞུ་མཁན་ཡོད་རེད་བ། ད་ཞུ་མཁན་སྡུག་ག་རྐྱང་རྐྱང་ཡིན་ན་ནི་ཧ་མ་གོ་རེད་བ། གཞན་པ་གནས་ཚུལ་ཆ་ཚང་དགའ་ལྡན་ཕོ་བྲང་གི་ལས་བྱེད་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད་ད། དེ་ཚོ་མཁྱེན་པ་དེ་ཇི་མ་ཇི་བཞིན་དངོས་ཡོད་གནས་ཚུལ་ཡར་ཞུ་བ་ཡིན་པ་ཡིན་ན། ཨ་ནི་ཡག་པོ་ཆགས་ཀྱི་རེད་མ། འདི་མིན་པ་ཡིན་ན་མ་འོངས་པ་གྲོས་ཚོགས་ཚོགས་ཡ་ཡིན་པ་ཡིན་ན་མ་འོངས་པ་དཀའ་ངལ་འཕྲད་ཡ་ཡིན་པ་འདི། ད་ང་སློབ་སྦྱོང་མེད། དྲང་པོ་བཤད། སྤྱི་པའི་བསམ་བློ་ཡོད་ཟེར་ན་100%ཐམ་པ་ཡོད། འགན་འཁྱེར་གྱི་ཡོད་ཟེར་ན་100%ཐམ་པ་འགན་འཁྱེར་གྱི་ཡོད། འདི་གི་མ་འོངས་པ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ངས་མཐོང་གི་འདུག་དེ་ཡིན་དུས་འདི་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་དང་པོ་དེ་འདེམས་ཐོན་སྲིད་སྐྱོང་ཁོ་རང་ཁྲིམས་མཐུན་མེད་པའི་དཀའ་ངལ་གཅིག་གྲོས་ཚོགས་ཆགས་ཀྱི་རེད། གཉིས་པ་དེ་ལ་ད་ལྟའི་གི་ཁྲིམས་དཔོན་དེ་ཚོ་པེ་ཤག་སྤྲད་ཀྱི་ཡོད་ན་འདི་ལྐོག་ཟ་རུལ་སུངས་ཆགས་ཀྱི་རེད། འདི་དཀའ་ངལ་གཉིས་པ་དེ་རེད། འདི་འདྲས་ཀྱི་གནས་སྟངས་ཐོག་གྲོས་ཚོགས་ཚུགས་མ་ཐུབ་པའི་གནས་སྟངས་ཆགས་ན་ཡང་བསྐྱར་དུ་གོང་ས་མཆོག་ལ་སྙན་སེང་ཞུ་གར་འགྲོ་དགོས་རེད། མཚན་བཀོད་སྙན་ཞུ་ཕུལ་དགོས་རེད་པས། མཛད་དཀའ་བཟོ་དགོས་རེད་པས། དེ་ཡིན་དུས་ད་ལྟའི་ནས་ཕྱི་གསལ་ནང་གསལ། ཕ་ག་རེ་ཡིན་པ་ཡིན་ན་ཕྱི་གསལ་ནང་གསལ་གསུངས་བཞག་པ་ཡིན་པ་ཡིན་ན། ད་ལྟའི་གི་རིང་ལ་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་ཏན་ཏན་ཆགས་ཡོད་རེད། ཡིན་ནའི་མཛད་དཀའ་བཟོ་མཁན་དེ་ཁྲིམས་དཔོན་གསུམ་དེ་རེད་ད། ཁྲིམས་དཔོན་གསུམ་དང་འདེམས་ཐོན་སྲིད་སྐྱོང་། ཚོགས་འདུ་འཕར་མ་གྲོས་ཚོགས་འཕར་མ་ཚོགས་མ་ཚོགས་ཀྱི་སྤྱི་འཐུས་རྣམ་པ་ཚོས་འགན་འཁྱེར་དགོས་རེད་ད་དེ། འདེམས་ཐོན་སྲིད་སྐྱོང་ཡིན་ན་ཁ་ནས་ཁྲིམས་མཐུན་སྒང་འགྲོ་དགོས་རེད། ཁྲིམས་དང་མཐུན་པའི་ཐོག་འགྲོ་དགོས་རེད་གསུང་གི་འདུག་བ། ག་ཚོད་གསུངས་སོང་། ལ་དྭགས་ལ་གསུངས་སོང་། གསར་འགྱུར་བརྒྱུད་ལམ་ཁག་ལ་གསུང་གི་འདུག་བ། ཁོ་རང་གི་དམ་འབུལ་དེ་ཁྲིམས་མཐུན་ཆགས་ཀྱི་ཡོད་རེད་པས། སྤྱི་འཐུས་ཚོགས་གཙོ་ལོ་གཉིས་བདུན་དང་ཕྱེད་ཀ་ཕྱིན་ཡིན་ལབ་མཁན་ཅིག་གི་རེད་བ། གྲོས་ཚོགས་ནས་འཕོ་འགྱུར་བཏང་བཞག་པ་དེ་ཁོ་རང་ཚོ་ཁྲིམས་དང་མ་མཐུན་ནས་ཡར་སླེབས་རྒྱུ་ཅིག་དང་དམ་འབུལ་ཞུས་ཏེ་ག་རེ་བྱེད་ཀྱི་ཡོད་རེད་ད། ར་ལངས་ཆ་ལངས་བྱེད་ཀྱི་ཡོད་རེད་བ། འདི་ང་རང་ཚོ་མི་མང་ཚོ་མཁྱེན་དགོས་རེད། ངེས་པར་དུ་མཁྱེན་དགོས་རེད། འདི་ཡིན་དུས་ང་རང་ཚོ་གི་ད་ལྟའི་ཉམས་པ་སླར་གསོའི་ལས་འགུལ་སྤེལ་རྒྱུ་དེ་ལ་རིགས་གཅིག་གིས་ག་རེ་བཤད་ཀྱི་ཡོད་རེད། སྒྲིག་འཛུགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད་བཤད་ཀྱི་ཡོད་རེད། དེ་ཚོ་དེ་སྒྲིག་འཛུགས་ལ་ངོ་རྒོལ་བྱེད་ཀྱི་རེད། དོལ་རྒྱལ་བསྟེན་མཁན་དང་འབྲེལ་བ་ཡོད་རེད་མང་པོ་བཤད་ཀྱི་འདུག་བ། མི་མང་ཚོ་དབུ་སྐོར་འཁོར་གྱི་ཡོད་མ་རེད་ད། དེ་ཚོ་བཤད་མཁན་ཞིག་འདུག་བ། ཁོ་རང་ཚོ་འབྲེལ་བ་ཡོད་ཀྱི་རེད། ད་ལྟའི་གི་ཉམས་པ་སླར་གསོ་གི་སྒྲིག་འཛུགས་འདི་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ད་ལྟའི་གི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། བོད་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད། ད་ལྟའི་གི་ང་རང་ཚོ་གཞུང་ཁོ་རང་སྦོ་ལུག་བསྡད་ཡོད་རེད། གཞུང་ཁོ་རང་ཡོད་མ་རེད། འདེམས་ཐོན་སྲིད་སྐྱོང་གིས་ནས་ཁྲིམས་མཐུན་གྱི་དམ་བཅའ་ཕུལ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད། ངེད་ཀྱི་བཀའ་ཤག་ག་བ་ཡིན་ནས་དེ་ངའི་གཞུང་ཡོད་གསུངས་ཡོད། བཀའ་ཤག་ག་བ། བཀའ་སློབ་འདི་ཚོ་ནང་མི་མང་ཚོ་གིས་གསན་ཡོད་ཀྱི་རེད། བཀའ་ཤག་ག་བ་ད། ད་ལྟའི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ང་ཚོ་ཉམས་པ་སླར་གསོ་གི་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་ན། རྒྱལ་བ་རིན་པོ་ཆེའི་བཀའ་སློབ་ལ་རྒྱལ་བ་གོང་ས་མཆོག་བཀའ་ཤག་ག་བ་ཡོད་ན་ངའི་གཞུང་བསྡད་ཡོད་ཟེར་ལབ་པ། ད་བཀའ་ཤག་ག་བ། ང་ཚོ་བཀའ་ཤག་མེད་བ། ང་ཚོ་ལ་ཁྲིམས་མཐུན་གྱི་སྲིད་སྐྱོང་མེད་བ། གཞུང་ཡོད་མ་རེད། ཉམས་པ་སླར་གསོ་གི་ངོ་རྒོལ་བྱེད་ཡས་དེ་གཞུང་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། བྱམས་པ་ཉམས་གསོ་གི་ལས་འགུལ་སྤེལ་ཡས་དེ། ཁྲིམས་དཔོན་གསུམ། ཁྲིམས་འགལ་གྱི་ཁྲིམས་དཔོན་གསུམ་དེ། མར་བབས་དགོས་ཀྱི་ཡོད། འདི་གིས་ང་རང་ཚོ་སྒྲིག་འཛུགས་གཏོར་གྱི་འདུག་མ་འོངས་པ་ང་རང་ཚོ་འཐབ་རྩོད་ལ་གནོད་སྐྱེལ་གྱི་འདུག་མི་རབས་གསར་པ་ཚོ་ལ་མིག་དཔེ་སྡུག་ཅག་སྟོན་གྱི་འདུག་འདི་ཡིན་དུས་ཁོ་ཚོ་བབས་དགོས་ཀྱི་ཡོད་ཟེར་གྱི། ཉམས་པ་སླར་གསོ་གི་ལས་འགུལ་འདི་གི་ཁྲིམས་དང་མཐུན་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཁྲིམས་དང་འགལ་བའི་ཐོག་གཞི་མེད་དང་ཁུངས་མེད་རྒྱུ་མཚན་མེད་རྒྱུ་དེ་འདྲ་བཤད་ཀྱི་ཡོད་མ་རེད། མི་ལ་མ་ཉེས་ཁ་གཡོག་དང་དེ་བྱེད་ཀྱི་ཡོད་མ་རེད། ཉམས་པ་སླར་གསོ་གི་ལས་འགུལ་འདི་ཁྲིམས་གཞི་བཟུང་གི་ཐོག་ནས་འགྲོ་བྱས་སྐད་ཆ་བཤད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་མི་མང་ཚོས་ཀྱི་ཉམས་པ་སླར་གསོ་ལ་རྒྱབ་སྐྱོར་བྱེད་ལ་རྣམ་པ་ཚོ་ཤེས་དགོས་མ་རེད། རྩ་དོན་རེད། ང་རང་ཚོ་སྒྲིག་འཛུགས་སྲུང་སྐྱོབ་བྱེད་ན་རྩ་དོན་རེད་བ། རྩ་དོན་ངོ་མ་འདི་རེད། སྒྲིག་འཛུགས་གཏོར་མཁན་འདི་ཚོ་ང་རང་ཚོ་མཁྱེན་པ་བྱེད་དགོས། སུ་གིས་གཏོར་གྱི་འདུག་སུ་གིས་སྤྱི་ཚོགས་དཀྲུག་གི་འདུག་ཉམས་པ་སླར་གསོ་གིས་ག་རེ་སྤྱི་ཚོགས་དཀྲུགས། ཁྲིམས་དཔོན་གསུམ་འདི་ལ་ངོ་རྒོལ་བྱེད་ཀྱི་ཡོད་རེད། ཁྲིམས་དཔོན་གསུམ་གྱིས་ག་རེ་བྱེད་འདུག་ཅིག་གཟིགས་དང་། ཁྲིམས་སྒྲིག་གཞི་གང་ཡང་མ་བརྩིས་འདུག་སླེབས་བྱས་ད་ད་ལྟ་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོས་བཞག་འདི་རེད། ད་ཁོང་ཚོ་གི་བྱེད་ཕྱོགས་འདི་རེད། འདི་ང་རང་ཚོ་གི་འགྲིག་གི་མི་འདུག་ཁོང་ཚོ་གསུམ་བབས་ཡོད་པ་ཡིན་ན་ད་རིང་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་འདི་ཆགས་ཀྱི་ཡོད་མ་རེད། ང་རང་ཚོ་ག་ཚོད་མོ་ག་ཚོད་སྤྱི་འཐུས་འདི་ཚོ་ལ་བཤད་པ་ཡིན་ན། ཁོང་ཚོ་གསུམ་ཡར་ཡོང་བ་ལ་བལྟས་བྱས་མཛད་དཀའ་འདི་ཆགས་པ་རེད། འདི་ང་རང་ཚོ་མི་མང་ཚོ་ངེས་པར་དུ་ཤེས་དགོས། འདི་བྱས་ནས་ཉམས་པ་སླར་གསོ་གི་ལས་འགུལ་འདི་ཁྲིམས་དཔོན་གསུམ་ལ་མ་ཕུལ་དགོས་འདུག་ལབ་ཡ་འདི་རེད། དེ་ཡིན་དུས་ང་རང་ཚོ་མི་མང་ཚོ་ཡང་དངོས་གནས་ཅིག་ཆབ་སྲིད་གོ་རྟོགས་མེད་རྒྱུ་ཡིན་ད་དངོས་ཡོད་གནས་ཚུལ་ག་རེ་རེད་འདུག་དེ་ཚོ་ངེས་པར་དུ་དོ་སྣང་སྤྲད་དགོས། མི་གིས་ཅིག་ཤེས་པ་ཙམ་གྱིས་ལམ་སང་ཨམ་ཅོག་མ་ཉན་བྱས་ཅིག་རྨོངས་ནས་མ་འགྲོ་བ་བྱས་ཕྱོགས་ཚང་མ་ངེས། དངོས་ཡོད་གནས་ཚུལ་ག་རེ་རེད་འདུག་ཞིབ་འཇུག་བྱེད། ད་རིང་ཁ་སང་དྲ་རྒྱ་དང་ཚང་མ་ལ་ཡོད་རེད། བཅའ་ཁྲིམས་འདི་ཚོ་ཀློག་ལྟ་དང་། བཅའ་ཁྲིམས་དོན་ཚན་47་ནང་ག་རེ་བྲིས་ཤག་བཅའ་ཁྲིམས་དོན་ཚན་47་གསལ་ཞིང་གསལ་བ་བྲིས་ཤག་བར་བརྒལ་ཚོགས་གཙོ་གིས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་མདུན་ནས་དམ་འབུལ་ཞུས་ཚར་བའི་རྗེས་ལ། ཨ་ནི་སྤྱི་འཐུས་རེ་རེ་གིས་དམ་འབུལ་བྱེད་དགོས་ཡོད་ལ། རྗེས་ལ། བར་བརྒལ་ཚོགས་གཙོ་ཙམ་དམ་འབུལ་ཞུས་ལབ་དེ་རུ་གཉིས་ལ་ག་རེ་ཡོད་རེད། བར་བརྒལ་ཚོགས་གཙོ་གིས་ཁྲིམས་ཞིབ་པ་ཆེ་བ་མདུན་ལ་དམ་འབུལ་ཞུས་ཚར་བའི་རྗེས་ལ། བར་བརྒལ་ཚོགས་གཙོ་གིས་ཁྲིམས་ཞིབ་པ་ཆེ་བ་མདུན་ལ་དམ་འབུལ་ཞུས་ཚར་བ་རེད་མེད་པ། ཁྲིམས་འགལ་ཙམ་ཞུས་དེ་རོ། ཁྲིམས་འགལ་ཙམ་ནི་དམ་འབུལ་ཞུ་རྒྱུ་ཅིག་ཙམ་ད་འདི་ཁྲིམས་མཐུན་བཟོ་ཡས་ལ་བསམ་བློ་བཏང་བྱས་སྤྱི་ཚོགས་ནང་ལ་བཀའ་མོལ་འདི་འདྲས་རྐྱང་རྐྱང་ཤོད་བསྡད་པ་འདི་མི་མང་མགོ་སྐོར་བཏང་གི་ཡོད། མགོ་ལ་འདི་མཁན་ཚོས་གསར་འགོད་པ་ཡིན་ནའི་འདི་ཚོ་གིས་མི་མང་མགོ་སྐོར་བཏང་གི་འདུག་རྩ་བ་ཉིད་ནས་ཡག་པོ་མ་རེད། དེ་ཡིན་དུས་ང་རང་ཚོ་མི་མང་ཚོ་གིས་དངོས་གནས། ཚང་མ་མ་རེད། ཉུང་ཤས་ཅིག་རེད། ང་རང་ཚོ་སྤྱི་ཚོགས་ནང་ལ་འཁྱོག་བཤད་ལོག་བཤད་དེ་འདྲ་བྱེད་མཁན་གྱི། ཡིན་པ་ཡིན་ནའི་མི་མང་བྱིངས་དེ་ཚོ་དོ་སྣང་མེད་མཁན་ཡོད་སྲིད་ཀྱི་རེད། ཡིན་པའི་དོ་སྣང་མེད་མཁན་དེ་ཕྱིས་སུ་དོ་སྣང་སླེབས་བྱས། དེ་འདྲ་སླེབས་པ་ཡིན་ན་ཨ་ནི་དོ་སྣང་སླེབས་པའི་སྐབས་དེ་ལ་ཨ་ནི་ལམ་ཁ་མ་སྐྱོ་བ་བྱས་ནས་ཕྱོགས་ཚང་མ་ནས་ཉན་བྱས་དོ་སྣང་སྤྲད་དགོས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་ང་རང་ཚོ་བོད་པ་མི་གཅིག་ཡིན་ནའི་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་མི་གཅིག་གི་བསམ་ཚུལ་ཡིན་ནའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲས་ཀྱི་བསམ་ཚུལ་དེ་དངོས་གནས་བདེན་པ་གཅིག་སྒང་ལ་འགྲོ་ཐུབ་དགོས་ཡ་དང་བདེན་པ་གཅིག་སྒང་ལ་རྒྱབ་སྐྱོར་བྱེད་ཆོག་བོད་མི་གཅིག་ཡིན་ནའི་ཅིག་ང་རང་ཚོ་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཡིན་པ་ཡིན་དུས་ང་རང་ཚོ་བོད་པ་སུ་ཡིན་པ་ཡིན་ནའི་བདེན་པ་སྒང་ལ་རྒྱབ་ལངས་ཐུབ་མཁན་གྱི་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་རྣམ་པ་ཚོ་ཚང་མས་ཀྱི། ད་རིང་ངས་བརྙན་ཐུང་བཟོ་དགོས་ད་ག་རང་ཡིན། དངོས་གནས་སེམས་འཚབ་ཡོད་སོ་སོ་ལ། ད་ལྟའི་བོད་མི་སྒྲིག་འཛུགས་ཀྱི་གནས་སྟངས་མཐོང་ཡོང་དུས་ཧང་སང་ངེ་ཐབས་སྐྱོ་རོ། བོད་ནང་གི་གཞིས་ལུས་རྒྱ་ཆེའི་མི་མང་གིས་གདུག་རྩུབ་མནར་གཅོད་ག་ཚོད་མྱངས་བསྡད་ཡོད་རེད། ད་ལྟ་ང་རང་ཚོ་ཕྱི་རྒྱལ་ལ་ཡོད་རྒྱུ་གི་སྒྲིག་འཛུགས་རེད། ཕྱི་རྒྱལ་ཡོད་ཚོ་བོད་པ་ཚོ་ལ་ག་ཚོད་རེ་བ་རྒྱག་གི་ཡོད་རེད། ཁོང་ཚོ་གི་ཕར་སྡུག་པོ་ཏིས་ཤིག་མྱངས་ན་ཡང་གལ་ཡོད་མ་རེད། བཙན་བྱོལ་ལ་ཡོད་རྒྱུ་གི་སྒྲིག་འཛུགས་འདི་གིས་ཅིག་བྱེད་ཀྱི་རེད་བསམ་རེ་བ་ག་ཚོད་རྒྱག་གི་ཡོད་རེད། ད་འདི་ཚོ་ལ་ང་ཚོ་གི་རེ་བ་དེ་འདྲས་ཀྱི་མགོ་ལ་བསྡད་མཁན་ཚོ་གི་ཁྲིམས་མེད་ལུགས་མེད་བྱས་པ་ན་ང་ཚོ་མི་མང་ཁ་བཙུམ་བསྡད་རྒྱུ་ཡོད་མ་རེད། ང་ནི་བསྡད་ཐུབ་ཀྱི་མི་འདུག་ད། དེ་ཡིན་དུས་ཚང་མ་ལ་མི་མང་ཚོ་ལངས་དགོས་ཀྱི་རེད་ད། ལངས་ཡས་དུས་ཚོད་རེད། དངོས་གནས། མི་རིགས་གཅིག་གི་འཐབ་རྩོད་བྱེད་དགོས་ཀྱི་ཡོད་ན། དྲང་བདེན་སྒང་ལ་རྒྱབ་སྐྱོར་བྱེད་ཡས་ལ་སྤོབས་པ་དགོས་རེད། དེ་ཡིན་དུས་ང་རང་ཚོ་མི་མང་ཚོ་གི་དངོས་གནས། དྲང་པོའི་ལམ་སྒང་ལ་མི་གཅིག་གིས་དྲང་པོ་སྒང་ལ་འགྲོ་གི་ཡོད་པ་ཡིན་ན་དྲང་པོ་སྒང་ལ་རྒྱབ་སྐྱོར་བྱེད་ཡས་ལ་ང་རང་ཚོ་ག་དུས་ཡིན་ན་ཞུམ་ཡས་མེད། འདི་འདྲའི་ཞུམ་ཚར་སོང་བས་ན་ང་ཚོ་ཕྱིའི་རྒྱལ་ཁབ་ལ། People of the world support Tibet ག་ཅིག་ལབ་ཀྱི་ཡོད་ནི། འབྲེལ་བ་ཁོ་རང་མི་འདུག་ང་རང་ཚོ་ང་རང་ཚོ་བདེན་པ་སྒང་ལ་རྒྱབ་སྐྱོར་བྱེད་མ་ཐུབ་འཛམ་བུ་གླིང་མི་ལ་ག་རེ་རེ་བ་རྒྱག་ཡ་རེད། འདི་ཡིན་དུས་ང་རང་ཚོ་གི་རྩ་དོན་འདི་ང་རང་ཚོ་གི་བདག་པོ་རྒྱག་དགོས་རེད། འདི་འདྲས་ཀྱི་བདག་པོ་རྒྱག་དགོས་ན་ང་རང་ཚོ་གི་བདེན་པ་སྒང་ལ་མདུན་ལ་དོན་ཅིག་བཤད་ཐུབ་དགོས་རེད། ལངས་ཐུབ་དགོས་རེད། བཤད་མ་ཐུབ་ན་ལངས་ཐུབ་དགོས་རེད། དོན་ཐུབ་དགོས་རེད། འདི་ཡིན་དུས་ངེས་པར་དུ་ང་རང་ཚོ་མི་མང་ཚོ་ད་གཉིད་སད་དགོས་ཀྱི་རེད། དངོས་གནས་ཁོ་རང་དེ་འདྲས་བྱས་ཏེ་ཚང་མས་ཀྱི་དངོས་ཡོད་གནས་ཚུལ་ལ་གཞི་བཅས་བྱས་ཨ་ནི་བདེན་པ་ག་བ་འདུག་འདི་ལ་ངེས་པར་དུ་རྒྱབ་སྐྱོར་གནང་རོགས་གནང་འོ་འདི་ཞུ་ཡ་ཡིན། འདི་ཡིན་དུས་ག་ལ་ང་རང་ཚོ་གི་ད་ལྟའི་གི་ཉམས་པ་སླར་གསོ་གི་ལས་འགུལ་ལ་འཁྱོག་བཤད་ལོག་བཤད་བྱེད་མཁན་ཡོད་རེད། དེ་ཚོ་ཚང་མ་ལ་གཅིག་སྐད་ཆ་གསན་དང་རྒྱུ་མཚན་ཡོད་མ་རེད། ན་ཁོང་ཚོ་གི་ཁྲིམས་འགྲེལ་བཤད་རྒྱག་གི་མ་རེད། མོ་གོ་ཡ་ར་གཞི་མེད་སྐྱོན་བརྗོད་རྐྱང་རྐྱང་བྱེད་བསྡད་ཀྱི་རེད། ཁོ་རྒྱ་མི་སོ་པ་རེད་ལབ་ཡ་འགྲོ་དང་། ཁོ་དོལ་རྒྱལ་བསྟེན་གྱི་རེད་ལབ་ཡ་འགྲོ་དང་ཁུངས་དང་ལུང་གང་ཡང་ཡོད་མ་རེད། རྒྱ་མི་སོ་པ་གི་ལས་ཀ་ག་རེད། དེ་སྔ་ངས་ཞུ་བ་ནང་བཞིན། རྒྱ་མི་སོ་པ་གི་ལས་ཀ་ག་རེ་བྱེད་ཀྱི་རེད། སྒྲིག་འཛུགས་གཏོར་གྱི་རེད། བོད་པ་ནང་ཁུལ་མ་མཐུན་པ་བཟོ་གི་རེད། ཉམས་པ་སླར་གསོ་གི་རྒྱ་མི་ཉམས་པ་སླར་གསོ་དེ་རྒྱ་མི་རྒྱུག་ཁྱི་རེད་ལབ་པ་ཡིན་ན་སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་མ་རེད་བ། ཁྲིམས་དཔོན་གསུམ་ཐུགས་རྗེ་ལབ་ཡ་རེད་བ་ད། ཁྲིམས་དཔོན་གསུམ་རྒྱབ་སྐྱོར་བྱས་རེད། ག་ནི་ཁོང་ཚོ་གསུམ་གྱིས་བྱས་ནི་རྒྱལ་བ་རིན་པོ་ཆེ་ལ་མཛད་དཀའ་བཟོས་རེད། ཁོང་ཚོ་གསུམ་གྱིས་བྱས་ནི་གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། ཐུགས་རྗེ་ཆེ་ལབ་དགོས་རེད། ད་རྒྱ་མི་སོ་པ་སུ་ཡིན་ས་རེད། དེ་ང་རང་ཚོ་བསམ་བློ་བཏང་དང་། ཉམས་པ་སླར་གསོ་ག་རེ། ཁོང་ཚོ་གསུམ་འགྲིག་གི་མི་འདུག་སྒྲིག་འཛུགས་གཏོར་དགོས་འདུག་ད་ལྟའི་གི་སྒྲིག་འཛུགས་སྦོ་ལུག་ཡས་དེ་ཁོང་ཚོ་གསུམ་རེད་ལབ་ཀྱི་ཡོད་རེད། ང་ཚོ་གི་ཐེར་འདོན་བྱེད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་གི་མི་མང་ཚོ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཉམས་པ་སླར་གསོ་ལ་རྒྱབ་སྐྱོར་གནང་མཁན་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ང་རང་ཚོ་གི་བོད་དོན་འཐབ་རྩོད་ལབ་ནས་ད་ག་རང་རེད། ང་རང་ཚོ་གི་འཐབ་རྩོད་འདི་དགྲ་གིས་གཏོར་གྱི་ཡོད་ན་འདྲ། ང་རང་ཚོ་བོད་པའི་ནང་ཁུལ་གྱིས་གཏོར་གྱི་ཡོད་ན་འདྲ། འདི་ཚོ་ལ་ང་རང་ཚོ་ངེས་པར་དུ་གདོང་ལེན་བྱེད་དགོས་རེད། ང་རང་ཚོ་ཤེས་ཀྱི་ཡོད་རེད་བ། ཕྱི་གི་དགྲ་དང་ནང་གི་དགྲ། ཕྱི་གི་དགྲ་དེ་མངོན་གསལ་དོད་པོ་རེད། མཐོང་གི་ཡོད་རེད། ནང་གི་དགྲ་དེ་མཐོང་ཁག་པོ་རེད། ཡིན་ནའི་ལས་ཀ་བྱེད་སྟངས་ནི་ང་ཚོ་ཧ་གོ་དགོས་རེད་བ། ལས་ཀ་བྱེད་སྟངས་ནི་སྒྲིག་འཛུགས་གཏོར་གྱི་ཡོད་ན་དེ་ནང་གི་དགྲ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཚང་མས་ཀྱི་ཨ་ནི་དངོས་གནས་ང་རང་ཚོ་ཅིག་ག་རེ་རེད། བོད་པ་འདི་བོད་པ་ཅིག་རེད། དེ་ཡིན་དུས་ག་ལ་ལུང་པ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གི་མི་ལོ་60་འདི་འདྲའི་སྐུ་ལས་བསྐྱོན་དུས། ང་ཚོ་གི་སོ་སོ་གི་ད་རྐང་པ་སྒང་ལ་ཏིས་ལངས་ཡོང་དུས་ག་ལ་ག་ཚོད་ཐུབ་ཐུབ་ཀྱི་སོ་སོ་གི་འགན་འཁྱེར་ཐུབ་ཡས་དེ་ངེས་པར་དུ་འཁྱེར་དགོས་ཀྱི་རེད། དམིགས་བསལ་གྱི་ང་རང་ཚོ་གི་འཐབ་རྩོད་ཁོ་རང་དྲང་བདེན་སྒང་གི་འཐབ་རྩོད་ཡིན་པ་ཡིན་དུས། ང་རང་ཚོ་བོད་པ་བོད་མི་གནམ་བདེ་སྐྱེ་བོ་གནམ་བདེ་ཡོངས་རྫོགས་བདེན་པ་རྒྱབ་ལ་ལངས་ཡས་ལ་དཔའ་ཞུམ་མེད་པ་དེ་ཏན་ཏན་བྱེད་དགོས་རེད་ད། དེ་བྱེད་མ་ཐུབ་པ་ཡིན་ན་ང་ཚོ་ལུང་པ་གཞན་པ་ལ་རེ་བ་བཅོལ་ས་ཡོད་མ་རེད། ང་ཚོ་གི་འཐབ་རྩོད་འདི་ལ་ལུང་པ་གཞན་པ་གི་རོགས་པ་བྱེད་ཀྱི་མི་འདུག་ལབ་ན་ང་ཚོ་བྱེད་མཁན་ཡོད་མ་རེད། ང་རང་ཚོ་གི་བདེན་པ་ལ་རོགས་པ་བྱེད་མ་ཐུབ་ན་མི་གཞན་པ་གིས་བྱེད་ཐུབ་ཀྱི་མ་རེད་བ། དེ་ཡིན་དུས་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་ད་རིང་གི་བརྙན་ཐུང་འདི་འོ་འདུག་བཟོས་པ་ཡིན། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་གཟིམ་འཇག་གནང་དགོས།